འོ་ལྷན་རྒྱས་རྣམ་པ་ཚང་མ་ལ་སླར་ཡང་འཚམས་འདྲི་ཞུ་གི་ཡོད། དེ་རིང་ང་རང་ཚོ་ད་ཤེས་རབ་སྙིང་པོ་བགྲོ་གླེང་ཅིག་དེ་འདྲ་ཅིག་ང་ཚོ་ཞུ་ཡ་ཡིན། ཐོག་མ་དེ་ལ་སྤྱི་ཡོངས་ཀྱི་ད་འཛམ་བུ་གླིང་ས་ཡི་གོ་ལ་ཆགས་ནས་རེད་བ། ད་ཕལ་ཆེར་ལོ་སྟོང་ཕྲག་ཕལ་ཆེར་འདི་འདྲས་ཅིག་ཕྱིན་ཡོད་ཀྱི་རེད། དེ་དང་འཛམ་བུ་གླིང་ས་ཡི་གོ་ལ་ཆགས་པ་ཙམ་དུ་མ་ཟད། ཨ་ནི་འཛམ་བུ་གླིང་དེ་ལ་ཨ་ནི་ལོངས་སྤྱོད་མཁན་གྱི་ད་བཅུད་ཀྱི་སེམས་ཅན་རེད་བ། ད་གིན་ཞུ་ཡས་དེ་སྣོད་ཀྱི་འཇིག་རྟེན་རེད་བ། ཨ་ནི་ད་འཛམ་བུ་གླིང་འདི་ལ་སྐྱེས་བསྡད་མཁན་གྱི་ད་སེམས་ཅན་དེ་བཅུད་ཀྱི་སེམས་ཅན། དེ་དང་ཡང་འཛམ་བུ་གླིང་འདི་ཡང་ད་འཁོར་བའི་གནས་ཡིན་པ་རེད་བ། ཨ་ནི་དེ་ལ་སྐྱེས་བསྡད་མཁན་གྱི་སེམས་ཅན། འཛམ་བུ་གླིང་འདི་ལོངས་སྤྱོད་བསྡད་མཁན་གྱི་སེམས་ཅན་དེ་ཉིད་ད་བཅུད་ཀྱི་སེམས་ཅན། འོ་དེ་འདྲ་ཅིག་ཆགས་ཡོད་རེད། སྤྱི་ཡོངས་ཀྱི་ད་འགྲོ་བ་བསམ་བློ་བཏང་པ་ཡིན་པ་ཡིན་ན་ད་འགྲོ་བ་དུས་འགྱུར་མང་པོ་བྱུང་ཡོད་རེད་དེ། ཨ་ནི་མིའི་འགྲོ་བ་བསམ་བློ་བཏང་པ་ཡིན་པ་ཡིན་ན་ང་རང་ཚོ་ད་ལྟ་རོབ་ཚོད་བྱས་པ་ཡིན་ན་ད་དུས་འགྱུར་70་ཞུ་དགོས་རེད། ད་འོ་འདི་འདྲས་ཅིག་གསུང་དགོས་རེད། དུས་འགྱུར་70་དེ་ཡང་ད་ང་རང་ཚོ་རིམ་པ་གཉིས་པ། ཅིག་ཆོས་ལུགས་ཀྱི་ཐོག་སྤྱི་ཡོངས་ཀྱི་ད་མིའི་འགྲོ་བ་ཡིན་པ་གཅིག་པ་རེད་དེ། ཨ་ནི་ད་རིམ་པ་གཉིས་པ་ང་རང་ཚོ་ཆོས་ལུགས་ཀྱི་ཐོག་ནས་ཞུས་པ་ཡིན་པ་ཡིན་ན། ཆོས་ལུགས་མང་པོ་ཞེ་པོ་ཡོད་རེད་བ། ཆོས་ལུགས་མང་པོ་ཞེ་པོ་ཡོད་རེད། ཆོས་ལུགས་སོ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 ་ལ་དཔག་པའི་ཨ་ནི་སོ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 ་གི་ད་མོས་པ་དང་ཁམས་དང་ལས་དང་སྨོན་ལམ་གྱི་དབང་གིས་སྟོན་པ་རེ་རེ། རང་རང་སོ་སོ་ཆོས་ལུགས་ཀྱི་སྟོན་པ་རེ་རེ་འཛམ་བུ་གླིང་དུ་བྱོན། དེ་ལ་ད་བྱམས་པ་དང་སྙིང་རྗེ་གི་ལམ་སྟོན་གནང་རེད་བ། འོ་དེ་འདྲས་ཅིག་བྱུང་ཡོད་རེད། དེ་དང་མཉམ་དུ་ཨ་ནི་ང་རང་ཚོ་ནང་པ་སངས་རྒྱས་པའི་ད་ཆོས་ལུགས་ཞུ་ཡས་དེ་ཡང་ང་རང་ཚོ་སྟོན་པ་འཛམ་བུ་གླིང་འདི་ལ་སྤྱི་ཡོངས་ཀྱི་ད་སྟོན་པ་ད་འདས་པའི་སངས་རྒྱས་རེད་བ། མང་པོ་ཅིག་བྱུང་ཡོད་རེད། སངས་རྒྱས་སྟོང་ཕྲག་མང་པོ་ཅིག་བྱུང་ཡོད་རེད་དེ། སངས་རྒྱས་ནི་བྱུང་ཡོད་རེད་དེ། ཨ་ནི་ད་འཛམ་བུ་གླིང་འདི་ལ་མིའི་རྣམ་པ་ཅན་ལ་ཆོས་ཀྱི་སྤྲུལ་སྐུའི་རྣམ་པ་ཅན་ལ་ཕེབས་བསྡད་མཁན་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ། ཨ་ནི་ད་སྟོན་པ་འདྲ་འདྲ་གི་ནང་ནས་མ་འདྲ་བ་འོ་དེ་འདྲ་ཅིག་ཆགས་བསྡད་ཡོད། དེ་ཡང་རྣམ་པ་ཚོ་གོ་ནོར་ཐེབས་མི་སྲིད་པ་མ་རེད། ད་འདི་ནང་པ་སངས་རྒྱས་པའི་ནང་པ་ལ་ཞེན་ཁོག་རེད་ས་ནི་དགོངས་པ་བཞེས་སྲིད་པ་རེད། འདི་འདྲའི་དགོངས་པ་བཞེས་སྲིད་པ་རེད། འདི་ཞེན་ཁོག་གི་སྐད་ཆ་མ་རེད། ང་རང་ཚོ་སྤྱི་ཡོངས་ཀྱི་དངོས་པོའི་གནས་ཚུལ་དང་མཐུན་པ་རེད་བ། ད་འཛམ་བུ་གླིང་འདི་ལ་སྟོན་པ་མང་པོ་ཅིག་བྱོན་ཡོད་རེད། སྟོན་པ་འདྲ་འདྲ་གི་ནང་ནས་མ་འདྲ་བ། ཨ་ནི་འཛམ་བུ་གླིང་ཡོངས་ཀྱི་བུདྡྷ་གསུངས་བསྡད་ཀྱི་ད་སྟོན་པ་དེ། ཨ་ནི་ནང་པ་སངས་རྒྱས་པའི་ད་སྟོན་པའི་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཞུ་ཡས་དེ་ཆགས་བསྡད་ཡོད་རེད། དེ་འདྲ་བའི་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ཡང་ད་མིའི་ཚེ་ལོ་ལ་བརྩིས་པ་ཡིན་པ་ཡིན་ན་ཚེ་ལོ་བརྒྱ་པ་རེད་བ། དུས་ཡུན་སྙིགས་མ་ལྔ་གི་སེམས་ཅན་འདུལ་བའི་ཐབས་ལ་ཨ་ནི་ཆོས་སྐུ་སྤྲུལ་སྐུའི་རྣམ་པ་ཅན་ལ་འཛམ་བུ་གླིང་འདི་ལ་ཕེབས་རེད་བ། དེ་ཡང་ད་རྒྱལ་པོའི་སྲས་སུ་སྐུ་འཁྲུངས། རྒྱལ་པོའི་སྲས་སུ་སྐུ་འཁྲུངས་རེད་བ། དེ་ནས་ཅིག་ག་རེ་ཞུ་དགོས་རེད་ད། དེ་ནས་རྒྱལ་སྲིད་ཐམས་ཅད་སྤངས། ཨ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་རེད་བ། ལོ་དྲུག་དཀའ་བ་སྤྱད། ཨ་ནི་གནས་མཆོག་རྡོ་རྗེ་གདན་དུ་མངོན་པར་རྫོགས་པར་སངས་རྒྱས་རེད་བ། དེ་ནས་གནས་མཆོག་ཝཱ་ར་ཎ་སིར། ཨ་ནི་འཁོར་ལྔ་སྡེ་བཟང་པོ་གཙོ་བོར་གྱུར་པའི་ད་འཁོར་རྣམས་ལ་ད་བདེན་པ་བཞི་ཡི་ཆོས་ཀྱི་འཁོར་ལོ་བསྐོར་གནང་རེད་བ། ཨ་ནི་དུས་ཡུན་གཉིས་པར་ཨ་ནི་ཐེག་པ་ཆེན་པོའི་ད་རིགས་ཅན། ཐེག་པ་ཆེན་པོའི་ད་དབང་རྣོན་ཆོས་ཀྱི་རྗེས་འབྲང་དེ་ལ་ཨ་ནི་བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་བསྐོར། ཨ་ནི་བཀའ་ཐ་མ་ཡངས་པ་ཅན་དུ་བཀའ་ཐ་མ་ལེགས་བཤད་ཆོས་འཁོར་ད་མདོ་སྡེ་དགོངས་འགྲེལ་དེ་འོ་དེ་ཆགས་བསྡད་ཡོད་རེད། ད་དེ་འདྲ་བའི་ད་གསུང་དགོས་པའི་རྒྱུ་མཚན་དེ་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་འཛམ་བུ་གླིང་འདི་ལ་ད་སྟོན་པ་མང་པོ་ཞིག་བྱོན་ཡོད་རེད་དེ། ཨ་ནི་ནང་པ་སངས་རྒྱས་པའི་སྟོན་པ་དེ་ཅིག་སྟོན་པ་ དེ་མི་སྤྱིར་བཏང་ནས་ཆོས་ལུགས་གཞན་དག་གི་སྟོན་པ་ཡོད། སྟོན་པ་རྣམ་ད་རྣམ་དཔྱོད་དང་ལྡན་པ་ཅིག་རེད་དེ། ང་རང་ཚོ་གི་སྟོན་པ་འདི་སྟོན་པ་གཞན་ལས་མ་འདྲ་བའི་དམིགས་བསལ་གྱི་ཁྱད་ཆོས་སྟོན་མཁན་གྱི་ད་ཁྱད་ཆོས་གསུང་མཁན་ད་ཆོས་ཀྱི་ཉམས་མྱོང་གི་ཐོག་ནས་ནང་ཞི་བདེ་སྒྲུབ་པའི་གི་ད་ཐབས་ལམ་སྟོན་མཁན་གྱི་ད་སྟོན་པ་གཙོ་བོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་བའི་ད་ནང་སེམས་ཞི་བདེ་སྒྲུབ་པའི་གི་ཐབས་ལམ་སྟོན་སྟངས་དེ་ཡང་ཨ་ནི་སངས་རྒྱས་བཅོམ་ལྡན་འདས་རང་གིས་གསུངས་བཞག་པའི་གི་ད་གསུང་ལ་ཡིད་ཆེས་བྱེད་དགོས་རེད། དེ་འདྲ་མིན་པ། ངས་བཤད་བཞག་པ་དེ་རེད་འདུག་མི་འདུག་བརྟག་དཔྱད་གནང་ནས་དེ་ལ་རྒྱུ་མཚན་དེ་ཡོད་པ་ཡིན་པ་ཡིན་ན་ཨ་ནི་ཡིད་ཆེས་བྱེད། རྒྱུ་མཚན་མེད་པ་ཡིན་པ་ཡིན་ན་ཡིད་ཆེས་མ་བྱེད་གསུང་མཁན་གྱི་སྟོན་པ་སུ་གཅིག་གིས་མ་གསུང་མཁན་གྱི་འདི་འདྲའི་ཅིག་ད་སྟོན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱིས་གསུང་གི་ཡོད་རེད་རེད་བ། ཨ་ནི་ལྟ་གྲུབ་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་པ་ཡིན་ན་ལྟ་བ་རྟེན་འབྱུང་གི་ལྟ་བ་གསུངས་རེད་བ་ད། སྤྱོད་པ་འཚེ་བ་མེད་པ། སྤྱིར་བཏང་ནས་མི་སྤྱོད་པ་འཚེ་བ་མེད་པ་ཆོས་ལུགས་ཁ་ཤས་ནང་ལ་ཆོས་ལུགས་གཞན་ལ་ཡང་ཡོད་རེད་དེ། ལྟ་བ་རྟེན་འབྱུང་གི་ལྟ་བ་གསུང་མཁན་དེ། ཆོས་ཐམས་ཅད་རྟེན་འབྲེལ་ཡིན་གསུང་མཁན་དེ། ཨ་ནི་སྟོན་པ་སུ་གཅིག་ལ་མེད་པ། ཆོས་ལུགས་སུ་གཅིག་ལ་མེད་པ། ཨ་ནི་ནང་པའི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་ཉག་གཅིག་མ་གཏོགས་གསུང་མཁན་མི་འདུག་བ། དེ་འདྲ་སོང་ཙང་ཨ་ནི་རྗེ་རིན་པོ་ཆེ་གིས། རྟེན་འབྲེལ་བསྟོད་པ་རྣམས་ལ། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པའི། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་གསུང་ཡས་དེ་རེད་བ། སངས་རྒྱས་བཅོམ་ལྡན་འདས་ཁྱེད་ཀྱིས་ཆོས་ག་རེ་གསུངས་པ་ཡིན་པ་ཡིན་ན་ཡང་། རྟེན་འབྲེལ་དང་འབྲེལ་བ་མེད་པའི་ཆོས་རྩ་བ་ཉིད་ནས་གསུང་གི་མི་འདུག་གསུངས་པ་རེད་བ། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པའི། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་དེ་ཡང་མྱ་ངན་འདའ་ཕྱིར་ཏེ། དེ་འདྲ་བའི་རྟེན་འབྲེལ་གསུང་དགོས་པའི་རྒྱུ་མཚན་དེ་ཡང་མྱ་ངན་གསུང་ཡས་དེ། ཨ་ནི་ང་རང་ཚོ་ད་འཁོར་བའི་རྩ་བར་གྱུར་པའི་འཁོར་བ་ལ་སྐྱེ་འཆི་གཉིས་ཀྱི་རྩ་བ་ཨ་ནི་བདེན་པར་འཛིན་པའི་བདེན་འཛིན་གྱི་ད་མེད་པ་བཟོ་ཐུབ་པའི་དང་དེ་ལ་བརྟེན་ནས་ཞི་བ་མྱང་འདས་ཐོབ་ཐུབ་པའི་གི་ཐབས་ལམ་སྟོན་མཁན་གྱི་ད་སྟོན་པ་དེ་ཁྱེད་རང་ཉག་གཅིག་རེད་ཤག་ཟེར་ནས་ད་རྗེ་བླ་མ་ཙོང་ཁ་པ་ཆེན་པོས་རྟེན་འབྲེལ་བསྟོད་པ་ནང་ལ་དེ་འདྲས་ཅིག་ད་བསྟོད་པ་མཛད་གནང་ཡོད་རེད་བ། འདི་བསྟོད་པ་མཛད་པ་དེ་ད་ག་སེ་ང་རང་ཚོ་ད་ལྟ་མཚམས་མཚམས་ལ་མི་ལ་བསྟོད་ར་བཏང་དུས་ནི་བསྟོད་ར་ཞེ་པོ་བཏང་ཡ་ཅིག་ཡོད་རེད་བ། ལས་ཀ་ཆུང་ཆུང་ཅིག་བྱས་པ་ཡིན་ན་ད་སེམས་ཤུགས་ཡོད་རེད། ད་གཅིག་ཡོད་རེད་ཟེར་ནས་ང་ཚོ་ལུང་པ་གང་བསྟོད་ར་བཏང་ཡ། འདི་བསྟོད་ར་དང་རྗེ་རིན་པོ་ཆེ་གིས་ད་བསྟོད་པ་མཛད་ཡ་རྩ་བ་ཉིད་ནས་འདྲ་གི་མ་རེད། རྗེ་རིན་པོ་ཆེ་གིས་ད་བསྟོད་པ་མཛད་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་སློབ་སྦྱོང་གནང་། ཨ་ནི་རིགས་པས་དཔྱད་པར་བྱས། ཨ་ནི་ཀླུ་སྒྲུབ་དང་ཐོགས་མེད་ལ་སོགས་པའི་ད་གཞུང་ལ་དཔྱད་པར་བྱས་པའི་དཔྱད་པའི་མཐར་དེ་ལ་ཨ་ནི་ངེས་པ་བརྟན་པོ་རྙེད་ནས་ད་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་འདི་ཨ་ནི་ཨེ་མའོ་སྟོན་པ་ཨེ་མའོ་སྐྱབས་རེད་བ། སྟོན་པ་ཡང་ཁྱེད་རང་རེད་ཤག་སྐྱབས་དང་མགོན་ཡང་ཁྱེད་རང་རེད་ཤག་ཨེ་མའོ་སྟོན་པ་ཨེ་མའོ་སྐྱབས། ཨ་ནི་ཨེ་མའོ་མ་མཆོག་གསུང་ཡས་དེ་རེད་བ། ཨ་ནི་ཀྱེ་མ་ངོ་མཚར་ཅན། ཨ་ནི་དེ་འདྲས་ཅིག་ད་རྟེན་འབྲེལ་གསུང་ཐུབ་མཁན་དེ་ཡང་ཁྱེད་རང་རེད་ཤག་ཨེ་མའོ་མ་མཆོག་རེད་བ། ཨེ་མའོ་མགོན། ཨ་ནི་མགོན་དེ་ཡང་ཁྱེད་རང་རེད་ཤག་ཨེ་མའོ་མ་མཆོག་ཨེ་མའོ་མགོན། རྟེན་ཅིང་འབྲེལ་འབྱུང་ལས་གསུངས་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བའི་གསུང་བ་ལ་བརྟེན་ནས་ཨ་ནི་ང་རང་ཚོ་ད་ཕྱིའི་ཕན་གནོད་འབྲེལ་ཐུབ་མཁན་གྱི་ད་རྒྱུ་མཚན་འདི་ལ་བརྟེན་ནས་ང་རང་ཚོ་ཆོས་ཐམས་ཅད་སྟོང་པ་ཉིད་སྒྲུབ་ཐུབ་པའི་ད་རྟེན་ཅིང་འབྲེལ་བར་འབྱུང་བ་ལ་བརྟེན་ནས་ཨ་ནི་བདེ་སྡུག་ཕན་གནོད་འབྲེལ་ཐུབ་མཁན། ལས་རྒྱུ་འབྲས་སྒྲུབ་ཐུབ་མཁན་རེད་བ། སྐྱེ་བ་སྔ་མ་ནས་འདིར་ཡོང་། འདི་ནས་ད་སྐྱེ་བ་ཕྱི་མ་འགྲོ་མཁན། ཨ་ནི་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་བརྒྱུད་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ད་ཁུངས་ཐུག་ས་གཙོ་བོ་དེ་རིགས་པའི་མཐར་ཐུག་དེ་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་དེ་གསུང་མཁན་དེ་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཉག་གཅིག་མ་གཏོགས་མེད་པ་རེད། དེ་འདྲ་སོང་ཙང་རྗེ་རིན་པོ་ཆེ་ཨེ་མའོ་སྟོན་པ་ཨེ་མའོ་སྐྱབས། ཨེ་མའོ་མ་མཆོག་ཨེ་མའོ་མགོན། རྟེན་ཅིང་འབྲེལ་འབྱུང་ལས་གསུངས་པའི། སྟོན་པ་དེ་ལ་བདག་ཕྱག་འཚལ་གསུང་ཡས་དེ་ད་དེ་འདྲ་སོང་ཙང་ཁྱེད་རང་ལ་ངས་སྐྱབས་སུ་འགྲོ་གི་ཡིན་ཟེར་ནས་ད་ཤེས་ནས་དད་པ་ཐོབ་པའི་རྒྱུ་མཚན་གྱིས་རེད། ད་ང་རང་ཚོ་ཡང་ཕྱག་འཚལ་སྟངས་འདི་ཕ་རོལ་པོའི་ཡོན་ཏན་ག་རེ་ཡིན་མིན་ཧ་གོ་གི་མ་རེད། ཕ་རོལ་པོའི་ཉམས་ལེན་ག་ཚོད་ཡོད་མེད་ཧ་གོ་གི་མ་རེད། ཨ་ནི་ཕ་རོལ་པོའི་ད་ཅིག་རྫིག་པོ་དང་འདྲ་ཆགས་པོ་དང་དེ་འདྲས་བྱས་པ་ཡིན་ན་ལམ་སང་ཡིད་ཆེས་བྱེད་ཡ་དེ་འདྲས་ངོ་ར་འདི་དབང་རྟུལ་དད་པའི་རྗེས་འབྲང་རེད། རེད་བ། དབང་རྣོན་ཆོས་ཀྱི་རྗེས་འབྲང་ཞུ་ཡས་དེ་ཨ་ནི་གསུངས་བཞག་པའི་གི་གསུང་ལམ་སང་ཡག་པོ་ངེས་བསམ་བློ་བཏང་སྒོམ་སྒྲུབ་བྱས་ནས་ཨ་ནི་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་སྟེང་ནས་ཨ་ནི་ང་ཚོ་ཤེས་ནས་དད་པ་ཐོབ་པ་ལ་བརྟེན་ནས་ཨ་ནི་ང་རང་ཚོ་ཅིག་དད་པ་དང་ཡིད་ཆེས་སྐྱེ་དགོས་རེད་མ་གཏོགས་ཨ་ནི་ཚིག་གི་རྗེས་འབྲང་དང་ལུང་གི་རྗེས་སུ་འབྲངས་ནས་འདི་བྱས་པ་ཡིན་ན་ཨ་ནི་ང་ཚོ་འགྲིག་གི་ཡོད་མ་རེད། དེ་འདྲ་སོང་ཙང་སྟོན་པ་ཤཱཀྱ་སེང་གེ་ཁོང་དངོས་གནས་ང་རང་ཚོ་བསམ་བློ་བཏང་པ་ཡིན་པ་ཡིན་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དངོས་སུ་ད་ཞལ་དང་མཇལ་ཐུབ་ཡོད་མ་རེད་དེ། དེ་ལས་ལྷག་པ་ཁོང་གི་གསུང་བཞག་པའི་གསུང་དེ་ཉིད་ང་རང་ཚོ་ད་ལྟ་བར་དུ་ཡང་ག་ཞུ་བར་ད་མཇལ་འདུག་བ། དེ་འདྲ་སོང་ཙང་ང་རང་ཚོ་བསམ་བློ་བཏང་པ་ཡིན་ན་དཔེ་སྐལ་བ་བཟང་པོ་ཡིན་ས་རེད་བ། སངས་རྒྱས་ཀྱི་བསྟན་པ་དང་མཇལ་རེད་བ། དེ་ཡང་ཚེ་ལོ་བརྒྱ་པའི་བསྟན་པ་དང་མཇལ། དུས་རབས་21པའི་དུས་ཚོད་འདི་ལ་དུས་ཚོད་གཉན་འཕྲང་ཅན་འདི་ལ་འཛམ་བུ་གླིང་གོ་ལ་ཚང་མ་ད་གནས་དེ་ཉིད་སེམས་ཅན་དངངས་སྐྲག་དེ་ནས་བསྡད་དགོས་པའི་འདི་འདྲའི་ཅིག་དུས་ཚོད་འདི་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དང་མཇལ་རེད་བ། ཨ་ནི་ཕ་མའི་ད་སོ་སོ་གི་བུ་ཕྲུག་ལ་བརྩེ་བའི་ལས་ལྷག་པ་ད་བྱམས་པ་དང་བརྩེ་བས་བསྐྱངས་བསྡད་མཁན་གྱི་ད་བླ་མ་ཐུགས་རྗེ་ཅན་བླ་མ་བཀའ་དྲིན་ཅན་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་དང་མཇལ། དེ་ནས་ཁོང་གི་གསུང་ལ་ང་རང་ཚོ་ད་སློབ་སྦྱོང་བྱས་ར། ཁོང་གི་བཀའ་དེ་ལ་ང་རང་ཚོ་ད་གང་ཐུབ་ཅི་ཐུབ་དེ་འདྲ་བྱེད་རྒྱུ་རག་པ་དེ་ང་རང་ཚོ་སྐྱེ་བ་སྔ་མ་ད་ཏོག་ཙམ་བྱས་པའི་གི་ད་འབྲས་བུ་རེད་མ་གཏོགས་སྐྱེ་བ་སྔ་མ་ཡག་པོ་མ་བྱས་པ་ཡིན་ན་ཨ་ནི་ཚེ་འདི་ལ་འདི་འདྲའི་ཡོང་ཡ་ཅིག་ཕལ་ཆེར་ཁག་པོ་རེད། ང་ཚོ་རྟེན་འབྲེལ་ལྟོས་གྲུབ་ཀྱི་སྒོ་ནས་བཤད་པ་ཡིན་པ་ཡིན་ན་ཡང་རེད་བ། ཁ་སང་རང་ངས་ངོ་ཤེས་པ་ཆོས་གྲོགས་ཅིག་ཡོད། ཁོ་རང་ལ་འདི་འདྲའི་བཤད་པ་ཡིན། གང་ཡིན་ཟེར་ན་ཁོ་རང་ཚོ་ཕ་རྒྱུད་བུ་རྒྱུད་ཀྱི་ཆོས་ལུགས་དེ་ཨ་ནི་ཡེ་ཤུ་དང་ཁྲི་སི་ཅན་འདི་འདྲའི་ཁ་ལ་ཡེ་ཤུ་དང་འདི་འདྲ་ཆགས་བསྡད་ཡོད་རེད་བ། ཨ་ནི་ཁོ་རང་ཚོ་མི་ཡིན་པ་ཡིན་ན་འཛམ་བུ་གླིང་འཇིག་རྟེན་ཡིན་པ་ཡིན་ན་ཚང་མ་ད་God་གིས་བཟོས་རེད། Create་ད་བྱེད་པ་པོ་འོ་དེ་འདྲས་ཅིག་གིས་བཟོས་པ་རེད་གསུང་གི་ཡོད་རེད་བ། ད་ང་རང་ཚོ་འདི་འདྲས་མིན་པ་རེད་བ། སོ་སོ་གི་ལས་དང་ལས་ལས་འཇིག་རྟེན་སྣ་ཚོགས་ཀྱི་ལས་ནི་སེམས་པ་དང་ལྡན་བྱེད། སེམས་པ་ཡིད་ཀྱི་ལས་ཡིན་ནོ། དེ་སྐད་ལུས་དང་ངག་གི་ལས་གསུངས་ཡོད་རེད་བ། ད་ལྟ་སློབ་དཔོན་དབྱིག་གཉེན་གྱི་མཛོད་རྩ་བ་ནང་ལ་དེ་ན་ལས་ལས་འཇིག་རྟེན་སྣ་ཚོགས་ཀྱི་གསུངས་ཡོད་དེ། ཨ་ནི་འཛམ་བུ་གླིང་ས་ཡི་གོ་ལ་དེ་ཡང་སྣོད་ཀྱི་འཇིག་རྟེན་དང་ཨ་ནི་དེ་ལ་ལོངས་སྤྱོད་མཁན་གྱི་སེམས་ཅན་ཚང་མ་སྐྱེ་བ་སྔ་མ་ལས་ལ་བརྟེན་ནས་བྱུང་བ་རེད་ཟེར་ནས། ད་ང་རང་ཚོ་རིག་པ་ཏག་ཏག་ཡོང་དགོས་པ་རེད། དེ་ལས་ལ་བརྟེན་ནས་བྱུང་བ་ཡིན་ཙང་ལས་ཡག་པོ་ཅིག་བྱས་པ་ཡིན་པ་ཡིན་ན་ཨ་ནི་མི་ལུས་བཟང་པོ་ཅིག་ཐོབ་ཐུབ་པས། ལས་འབྲིང་འབྲིང་ཅིག་བྱས་པ་ཡིན་ན་མི་ལུས་ཡང་འབྲིང་འབྲིང་། ལས་ཐབས་ཆག་ཅིག་བསགས་ཡོད་པ་ཡིན་ན་དེ་ལ་བརྟེན་པའི་ཨ་ནི་མི་ལུས་ཡང་ཐབས་ཆག་ལེན་རེད་བ། འོ་ད་དེ་ཡིན་ཙང་ང་རང་ཚོ་ཨེ་འདྲས་བྱས་ནས་འགྲན་བསྡུར་ཅིག་ད་ག་ལབ་དགོས་རེད། ད་དགོངས་པ་ཡག་པོ་ཞིག་བཞེས་ནས་བསམ་བློ་བཏང་པ་ཡིན་ན་ཨ་ནི་འཛམ་བུ་གླིང་འདི་ལ་ད་གིན་གོང་དུ་ཞུས་པ་ནི་ཆོས་ལུགས་མང་པོ་ཅིག་ཡོད་རེད། ནང་པ་སངས་རྒྱས་པའི་ཆོས་ལུགས་ཡང་མང་པོ་ཡོད་རེད། ནང་པ་སངས་རྒྱས་པའི་ཆོས་ལ་མོས་པ་དང་ཡིད་ཆེས་བྱེད་མཁན་མང་པོ་ཅིག་ཡོད་རེད། ཡིན་ན་ཡང་མོས་པ་དང་ཡིད་ཆེས་བྱེད་མཁན་མི་དེ་ལ་ཡང་རྒྱུ་ཆེ་ཆུང་དང་ཨ་ནི་ཅིག་དཀའ་ངལ་ཆེ་ཆུང་དང་མང་པོ་ཅིག་ཡོང་བསྡད་དེ་ག་འདྲས་སེ་སླེབས་རེད་ཞུས་པ་ཡིན་པ་ཡིན་ན་སྐྱེ་བ་སྔ་མ་ལས་ལ་བརྟེན་ནས་ཐུག་བསྡད་པ་དེ་དངོས་ཡོད་གནས་ཚུལ་རེད། རེད་བ། ཁ་ཤས་ཞོགས་པ་ཟ་ན་ཉིན་གུང་ག་རེ་ཟ་དགོས་ཡོད་ན། ཉིན་གུང་ཟ་ན་དགོང་དག་ག་རེ་ཟ་དགོས་ཡོད་ན། འདི་འདྲས་ཅིག་གིས་ད་ཚེ་ཉིན་རེ་ཉིན་རེ་གི་འཚོ་བ་སྐྱེལ་སྟངས་རང་ལ་དཀའ་ངལ་འཕྲད་དང་འཕྲད་བཞིན་པའི་འདི་འདྲ་མང་པོ་ཡོད་རེད། རེད་བ། ད་ང་ཚོ་བསམ་བློ་བཏང་པ་ཡིན་ན་ཉིན་རེ་ཉིན་རེ་གི་འཚོ་བ་ལ་དཀའ་ངལ་འཕྲད་མཁན་ད་ཧ་ལམ་མེད་པའི་བཟོ་འདྲ་རེད་བ། ད་ང་རང་ཚོ་གིས་ད་སོ་སོ་གི་འདོད་པ་ནང་བཞིན་སྒྲུབ་མ་ཐུབ་པའི་དཀའ་ངལ་རེད་མ་གཏོགས། ཉིན་རེ་ཉིན་རེ་གི་ད་འཚོ་བ་སྐྱེལ་ཐུབ་དང་མ་ཐུབ་ལ་ཡང་དཀའ་ངལ་མི་འདུག་བ། ད་རྒྱ་གར་བལ་ཡུལ་ཚོར་བསམ་བློ་བཏང་པ་ཡིན་པ་ཡིན་ན། ཉིན་རེ་ཉིན་རེ་གི་འཚོ་བ་སྐྱེལ་མ་ཐུབ་པ། ཕ་རྒྱུད་བུ་རྒྱུད་ནི་ནང་པ་ཡིན་པ་རེད་བ། ད་ཉིན་རེ་ཉིན་རེ་གི་འཚོ་བ་སྐྱེལ་མ་ཐུབ་པའི་རྒྱུ་མཚན་གྱིས་ཨ་ནི་ད་ཉིན་རེ་ཉིན་རེ་གི་འཚོ་བ་སྤྲད་མཁན་ཅིག་བྱུང་པ་ཡིན་ན་ག་རེ་ལབ་ན་ད་ག་གི་སྒང་ལ་ད་ཤར་བསྐྱོད་བྱེད་བསྡད་མཁན་དེ་འདྲ་མང་པོ་ཅིག་ཆགས་བསྡད་ཡོད་རེད། སྔོན་མ་ང་རང་གིས་འདི་འདྲའི་ཞུ་རྒྱུ་བྱུང་། གང་ཡིན་ཟེར་ན། ཕ་རྒྱུད་བུ་རྒྱུད་ནས་ནང་པ་ཡིན་པ་བྱས། ཕྱིས་སུ་ད་འཚོ་བ་ཡི་དཀའ་ངལ། སློབ་སྦྱོང་སློབ་གྲྭ་ཕྲུ་གུ་དེ་ཚོ་སློབ་གྲྭ་འགྲོ་ཡའི་དཀའ་ངལ་བྱུང་། ཨ་ནི་ཡེ་ཤུ་དེ་ཚོ་ཡིན་མིན་དཔེ་ཡག་པོ་རེད་བ། ད་རོགས་པ་བྱས། ཕྲུ་གུ་དེ་ཚོ་སློབ་གྲྭ་དང་ཕ་མ་དེ་ཚོ་ལ་མི་ཁང་པ་བརྒྱབ་ནས་སྤྲད། འདི་འདྲས་བྱས་ནས་ད་ནང་པ་ཚང་མ་ད་ཡེ་ཤུ་ནང་ལ་ཆགས་བསྡད་མཁན་མང་པོ་ཡོད་རེད། མི་ཆོས་ག་རེ་བྱེད་དང་མ་བྱེད་མི་སོ་སོ་འདོད་པ་རེད་དེ། ཕ་རྒྱུད་བུ་རྒྱུད་ནས་ནང་པ་ཡིན་བསྡད་མཁན་དེ་ཁོ་ནང་པ་ར་བསྡད་པ་ཡིན་ན་ཁོ་མི་གཞན་དང་མི་གཞན་གྱི་ཆོས་ལུགས་ནང་པ་ནང་ལ་བསྒྱུར་དགོས་ཡ་ཡོད་མ་རེད། ནང་པ་ཡིན་གྱི་ཡིན་གྱི་ཡང་མི་གཞན་དག་གི་ཆོས་ལུགས་ནང་ལ་འདི་བྱེད་དགོས་ཡ་ཡོད་མ་རེད་དེ། ཨ་ནི་ཉིན་རེ་ཉིན་རེ་གི་འཚོ་བ་སྐྱེལ་ཡ་ལ་དཀའ་ངལ་འཕྲད་པའི་དབང་གིས་འདི་འདྲས་ཅིག་བལ་ཡུལ་ནང་ལ་མང་པོ་བྱུང་ཡོད་རེད། རེད་བ། ཨ་ནི་དེ་ཨ་རི་ནང་ལ་ཡང་ཉི་མ་ཉིན་ད་འདི་འདྲས་བྱུང་འདུག་བ། ཕྱིས་སུ་ངས་ཧ་གོ་བ་རེད། ཝེ་ཏི་ནམ་མི་སི་དེ་ཚོ་ད་ལུང་པ་ཆ་ཚང་ནང་པ་རེད་དེ། ཨ་ནི་ཕྱིས་སུ་དེ་ལས་ད་ཡེ་ཤུ་ནང་ལ་འགྱུར་འགྲོ་མཁན་མང་པོ་ཞེ་པོ་ཆགས་འདུག་ཨ་ནི་རྒྱུ་མཚན་ད་ག་རེད་ཤག་ རེད་བ། གང་ཡིན་ཟེར་ན་གཅིག་ནི་ཤོག་གུ་ཏག་ཏག་མ་རག་གཉིས་པ་དེ་ལ་སྤུ་གུ་དེ་ཚོ་སློབ་གྲྭ་འགྲོ་ཡའི་དཀའ་ངལ་བྱུང་། ཨ་ནི་ཡེ་ཤུ་དེ་ཚོ་ཁོ་རང་ཚོ་འགྲོ་སོང་དང་དེ་འདྲས་ཅིག་བྱས་པའི་དབང་གིས་ཕ་མ་དེ་ཚོ་མང་ཆེ་བ་ཡེ་ཤུ་བསྒྱུར་འགྲོ་མཁན་དེ་འདྲས་འདུག་བ། འོ་དེ་འདྲས་སོང་ཙང་ང་རང་ཚོ་ཕ་རྒྱུད་བུ་རྒྱུད་ནས་ནང་པ་ཡིན་དེ་ངེད་ཚོ་ཨ་ནི་སོ་སོ་གིས་སློབ་སྦྱོང་བྱེད་ཐུབ་ན་མ་ཐུབ་ན་རེད་བ། དད་པ་དང་མོས་པ་ཅིག་ཡོད་པ་ཙམ་གྱིས་ནི་ང་རང་ཚོ་ད་འགྲིག་བསྡད་ཀྱི་ཡོད་རེད། བྱུང་ན་ད་མི་ཁོང་གི་གསུང་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་སློབ་སྦྱོང་བྱས་ནས་དད་པ་དང་མོས་པ་སླེབས་དགོས་ཀྱི་རེད་དེ། ནི་དཀའ་ངལ་ཉིན་རེ་ཉིན་རེ་གི་དཀའ་ངལ་འཕྲད་ཀྱི་འདུག་ན་འོ་དེ་འདྲའི་ཅིག་སློབ་སྦྱོང་བྱེད་ཡ་དུས་ཚོད་རག་གི་མ་རེད། ཡིན་ན་ཡང་ད་ཅིག་དངུལ་ཁྲ་ལ་ཁྲུམ་པེ་ལ་བལྟས་ནས་ནི་ང་རང་ཚོ་ཅིག་སོ་སོ་གི་ཆོས་ལུགས་གཞན་གྱི་ཆོས་ལུགས་ནང་ལ་འདི་བྱས་དང་འདི་འདྲས་ཅིག་བྱས་པ་ཡིན་པ་ཡིན་ན་ཁོ་ཏག་ཏག་བསྡད་ཀྱི་ཡོད་ཀྱི་མ་རེད་དྲན་གྱི་འདུག་རེད་བ། དེ་འདྲས་སོང་ཙང་དེ་འདྲ་བའི་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གསུངས་བཞག་པའི་གི་ཆོས་ཀྱི་ཕུང་པོ་84000་འདུས་པ་ཡིན་པ་ཡིན་ན་བཀའ་འགྱུར་བསྟན་འགྱུར་ནང་ལ་རེད། དེ་འདྲ་བའི་ད་གསུང་དེ་ཡང་བཀའ་འགྱུར་བསྟན་འགྱུར་འདུས་པ་ཡིན་པ་ཡིན་ན་ནི་ང་ཚོ་བཀའ་དང་པོ་བདེན་བཞིའི་ཆོས་འཁོར། བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར། བཀའ་ཐ་མ་ལེགས་ཕྱེའི་ཆོས་འཁོར་ཟེར་ནས་ད་ཆོས་འཁོར་རིམ་པ་གསུམ་རེད་བ། ཨ་ནི་བཀའ་དང་པོ་བདེན་བཞིའི་ཆོས་འཁོར་ནི་ཨ་ནི་ཡུལ་ཝཱ་ར་ཎ་སི་ལ་གཙོ་བོ་འཁོར་ལྔ་སྡེ་བཟང་པོ་རེད་བ། འདིའི་ནང་ལ་ད་ཆོས་བཤད་མཁན་ད་སློབ་མ་ཕལ་པ་ནི་མང་པོ་ཞེ་པོ་ཡོད་ས་རེད་བ། དེ་ནས་དུས་གཉིས་པ་ཨ་ནི་བྱ་རྒོད་ཕུང་པོ་རི་ལ་བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར། དུས་གསུམ་པ་ཨ་ནི་ཡངས་པ་ཅན་དུ་བཀའ་ཐ་མ་ལེགས་ཕྱེའི་ཆོས་འཁོར་གསུང་ཡས་དང་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར། ག་རེ་བྱས་ནས་འདི་གསུམ་པ་དེ་སླེབས་རེད་ཞུས་པ་ཡིན་པ་ཡིན་ན། ཡུལ་ཝཱ་ར་ཎ་སི་ལ་གསུང་ཡས་དེ་བཀའ་དང་པོ་བདེན་བཞིའི་ཆོས་འཁོར་དེ་ཆོས་ཐམས་ཅད་གཟུགས་ནས་ད་ཆོས་ཐམས་ཅད་ཞུས་ན་གཟུགས་ནས་རྣམ་མཁྱེན་གྱི་བར་དུ་གཟུགས་ནས་རྣམ་མཁྱེན་གྱི་བར་དུ་ཆོས་གང་ཡིན་པ་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་གསུངས་བཞག་ཡོད་རེད་བ། ཨ་ནི་ཡི་གེ་དུས་གཉིས་པ་ཨ་ནི་དབང་རྣོན་ཆོས་ཀྱི་རྗེས་འབྲང་ཐེག་པ་ཆེན་པོའི་རིགས་ཅན་དབང་རྣོན་ལ་ཨ་ནི་ཤེས་རབ་སྙིང་པོ་གསུངས་པའི་སྐབས་ལ་ཨ་ནི་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་ཡོད་མ་རེད་ཟེར་ནས་གསུངས་ཡོད་རེད། འདི་བསམ་བློ་བཏང་དུས་འགལ་འདུ་བཟོ་འདྲ་ཆགས་ཡོང་གི་རེད་བ། ཨ་ནི་ཡུལ་ཝཱ་ར་ཎ་སི་ལ་ནི་གཟུགས་ནས་རྣམ་མཁྱེན་གྱི་བར་དུ་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ། རང་ངོས་ནས་གྲུབ། རེད་བ། འོ་དེ་འདྲ་ཞིག་གསུང་གི་འདུག་ཡང་བྱ་རྒོད་ཕུང་པོ་རི་ལ་མར་གསུངས་པའི་སྐབས་ལ་ནི་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མ་གྲུབ་གསུང་གི་འདུག་ཨ་ནི་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་པ་དང་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མ་གྲུབ་པ་གཉིས་པོ་དེ་འགལ་འདུ་ཆགས་ཀྱི་འདུག་སྟོན་པ་གསུང་མཁན་སྟོན་པ་གཅིག་རེད། ཨ་ནི་སྟོན་པ་སངས་རྒྱས་ཀྱི་གསུང་ལ་འགལ་འདུ་ནི་སླེབས་ཀྱི་མ་རེད། ཚིག་ལ་བལྟ་ཡོང་དུས་འགལ་འདུ་འདུག་དེ་འདྲའི་ཞིག་གི་ད་དྲི་བ་དྲིས་ལན་མང་པོ་སླེབས་པ་ཡིན་པ་ཡིན་ཙང་ཨ་ནི་བཀའ་ཐ་མ་ཡངས་པ་ཅན་དུ་བཀའ་ཐ་མ་ལེགས་པར་ཕྱེ་བའི་ལེགས་ཕྱེའི་ཆོས་འཁོར་བྱུང་ས་དེ་འདི་འདྲའི་ཐོག་ནས་ཡོང་གི་ཡོད་རེད། གང་ཡིན་ཟེར་ན་བཀའ་དང་པོ་བདེན་བཞིའི་ཆོས་འཁོར་འདི་འདྲ་ཞིག་གསུངས་བཞག་ད་འདི་གསུང་མཁན་དེ་ཡང་ཞུ་མཁན་དེ་ད་བྱང་ཆུབ་སེམས་དཔའ་ཡང་དག་འཕགས་ཞུ་ཡང་དག་འཕགས་གསུང་གི་ཡོད་རེད་བ། ཡི་གེ་ད་ལྟ་བཀའ་ཐ་མ་ལེགས་ཕྱེའི་ཆོས་འཁོར་བྱུང་ས་ཞིག་འདུག་བ། བྱུང་ས་དེ་བྱང་ཆུབ་སེམས་དཔའ་ཡང་དག་འཕགས་ཀྱིས་སངས་རྒྱས་བཅོམ་ལྡན་འདས་ལ་ཕར་དངོས་སུ་བཀའ་འདྲི་ཞུས་པའི་ད་ཞུ་ལན། བཀའ་འདྲི་ཞུས་པའི་ལན་དེ་ལ་ཨ་ནི་བཀའ་ཐ་མ་ལེགས་ཕྱེའི་ཆོས་འཁོར་དེ་དེ་འདྲའི་ཅིག་ད་དྲི་བ་དྲིས་ལན་བྱས་པ་ལ་བརྟེན་ནས་བྱུང་བ་རེད་གསུང་གི་ཡོད་རེད་བ། དྲི་བ་དྲིས་ལན་བྱུང་ས་དེ་ཡང་བཀའ་ད་གིན་ཞུས་པ་ནང་བཞིན་བདེན་བཞིའི་ཆོས་འཁོར་སྐབས་སུ་ཡུལ་ཝཱ་ར་ཎ་སི་ལ་གཟུགས་ནས་རྣམ་མཁྱེན་གྱི་བར་དུ་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་གསུངས་བཞག་ཨ་ནི་བྱ་རྒོད་ཕུང་པོ་རི་ལ་ཆོས་ཐམས་ཅད་རང་གི་མཚན་ཉིད་མ་གྲུབ་གསུངས་བཞག་འདི་བསམ་བློ་བཏང་ཡོད་ཚིག་ལ་ལྟ་ནས་འགལ་འདུ་ཆགས་དགོས་ཀྱི་འདུག་ཨ་ནི་སྟོན་པ་ཁྱེད་རང་གི་དགོངས་པ་བཞེས་ལུགས་བཤད་སྟངས་དེ་ག་འདྲ་ཡིན་ན་ཟེར་ནས་ཕར་ཞུས་པའི་ཞུ་ལན་དེ་ལ་ཨ་ནི་བཀའ་ཐ་མ་ལེགས་ཕྱེའི་ཆོས་འཁོར་གསུང་ཡས་དེ། ལེགས་ཕྱེའི་ཆོས་འཁོར་ལབ་ན་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་གསུང་བ། ལེགས་པར་རྣམ་པར་ཕྱེ་བ་ཟེར་ན་ངས་ཡུལ་ཝཱ་ར་ཎ་སི་ལ་གསུང་དགོས་པའི་གནད་དོན་འདི་འདྲ་ཞིག་དགོངས་པ་བསམ་བློ་འདི་འདྲ་ལ་བཏང་ནས་རང་གི་མཚན་ཉིད་ཀྱིས་གྲུབ་པ་གསུངས་པ་ཡིན། ཨ་ནི་ག་རེ་ཟ། བྱ་རྒོད་ཕུང་པོ་རི་ལ་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མ་གྲུབ་གསུང་དགོས་ཡས་དེ་ནི་རྒྱུ་མཚན་འདི་ལ་བརྟེན་ནས་བསམ་བློ་འདི་འདྲ་ལ་བལྟས་ནས་ངས་འདི་འདྲ་ཞིག་ལབ་པ་ཡིན་ཟེར་ནས་ཕར་བཀའ་ལན་འདི་འདྲ་ད་གནང་བ་ལ་བརྟེན་ནས་ནི་ང་རང་ཚོ་བཀའ་ཐ་མ་ལེགས་པར་རྣམ་པར་ཕྱེ་བ་ད་འདི་འདི་འདྲ་རེད། འདི་འདི་འདྲ་རེད་ཟེར་ཕར་ད་ལྗགས་ལན་བསྐྱོན་པའི་ད་གསུང་ལན་ཞུ་དགོས་རེད་ད། འོ་དེ་ལ་བརྟེན་ནས་ནི་བཀའ་ཐ་མ་ལེགས་ཕྱེའི་ཆོས་འཁོར་གསུང་ཡས་འདི་འོ་དེ་འདྲ་ཞིག་གསུང་དགོས་རེད། འོ་དེ་འདྲ་སོང་ཙང་དེ་རིང་ང་ཚོ་བགྲོ་གླེང་ཞུ་ཡས་འདི་ང་རང་ཚོ་ད་ལྟ་བའི་ཐོག་ནས་བསམ་བློ་བཏང་པ་ཡིན་ན་སྤྱིར་བཏང་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་གྲུབ་མཐའ་ལ་གྲུབ་མཐའ་བཞི་ལས་ལྷག་ཡོད་མ་རེད། སངས་རྒྱས་པ་ལ་བཞི་པ་དང་ལྔ་པ་ཐུབ་པའི་དགོངས་པ་མིན་གསུངས། ནང་པ་སངས་རྒྱས་པའི་གྲུབ་མཐའ་འདི་ལ་གྲུབ་མཐའ་བཞི་ལས་ ལྷག་ཡོད་མ་རེད། གལ་སྲིད་ལྔ་པ་དེ་ཡོད་པ་ཡིན་ན་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་མ་རེད། ད་གྲུབ་མཐའ་ལྔ་པ། གྲུབ་མཐའ་བཞི་པོ་དེ་ག་རེ་ཞུས་པ་ཡིན་པ་ཡིན་ན། བྱེ་བྲག་སྨྲ་བའི་གྲུབ་མཐའ། མདོ་སྡེ་པའི་གྲུབ་མཐའ། སེམས་ཙམ་པའི་གྲུབ་མཐའ། དབུ་མ་པའི་གྲུབ་མཐའ་ཞུ་བ་རེད་བ། བྱེ་བྲག་སྨྲ་བ་དེ་ལ་ཡང་བྱེ་བྲག་སྨྲ་བ་སྡེ་པ་18་མང་པོ་ཞེ་པོ་གསུངས་ཡོད། འདི་ཞུ་མ་དགོས་པ་བྱས་རེད་བ། ཨ་ནི་མདོ་སྡེ་པའི་གྲུབ་མཐའ་དེ་ལ་ཡང་ཨ་ནི་ལུང་གི་རྗེས་འབྲང་གི་མདོ་སྡེ་པ་དང་རིགས་པའི་རྗེས་འབྲང་གི་མདོ་སྡེ་པ། ལུང་གི་རྗེས་འབྲང་གི་མདོ་སྡེ་པ་ཞུ་ཡས་དེ་གཙོ་བོ་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་རང་ལུང་ནང་ལ་ག་རེ་གསུངས་སོང་། སངས་རྒྱས་བཅོམ་ལྡན་འདས་གསུངས་བཞག་པའི་ད་ག་རང་རེད་ཟེར་ནས་ཕར་ཡིད་ཆེས་བྱེད་མཁན་དེ་ལ་ལུང་གི་རྗེས་འབྲང་གི་སེམས་ག་རེ་ཟ་མདོ་སྡེ་པ་རེད་བ། ཨ་ནི་རིགས་པའི་རྗེས་འབྲང་གི་མདོ་སྡེ་པ་ཞུ་ཡས་དེ་ཨ་ནི་ལུང་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་གསུངས་པ་ཙམ་གྱིས་ཡིད་ཆེས་མ་བྱས་པ་བྱས་དེ་ལ་རིགས་པས་དཔྱད་པར་བྱས་པའི་ད་ལ་བརྟེན་ནས་ལྟ་གྲུབ་ལྟ་བ་དེ་ཁས་ལེན་མཁན་དེ་ལ་ང་ཚོ་རིགས་པའི་རྗེས་འབྲང་གི་མདོ་སྡེ་པ། ད་སེམས་ཙམ་པ་ལ་ཡང་ད་ག་རེད། གཉིས་རེད། ལུང་གི་རྗེས་འབྲང་གི་སེམས་ཙམ་པ་དང་ཨ་ནི་རིགས་པའི་རྗེས་འབྲང་གི་སེམས་ཙམ་པ་གཉིས། ལུང་གི་རྗེས་འབྲང་གི་སེམས་ཙམ་པ་ཞུ་ཡས་དེ་གཙོ་བོ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་གསུང་རང་ལ་བལྟས་ནས་ཡིད་ཆེས་བྱེད་མཁན་དེ་ལ་ལུང་གི་རྗེས་འབྲང་གི་སེམས་ཙམ་པ། རིགས་པའི་རྗེས་འབྲང་གི་སེམས་ཙམ་པ་ཞུ་ཡས་དེ་ལུང་ཙམ་ལ་ཡིད་ཆེས་མ་བྱས་པ་བྱས་གཙོ་བོ་རིགས་པ་རྒྱུ་མཚན་འདུག་དང་མི་འདུག་དེ་ལ་བརྟེན་ནས་ད་ལྟ་གྲུབ་ཁས་ལེན་མཁན་དེ་ལ་རིགས་པའི་རྗེས་འབྲང་གི་སེམས་ཙམ་པ། ད་ཐ་མ་དེ་དབུ་མ་པ་རེད། དབུ་མ་པ་དེ་ལ་ཡང་དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་བ་གཉིས། དབུ་མ་རང་རྒྱུད་པ་དེ་ལ་ཡང་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་རེད་བ། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་གསུང་ཡས་དེ་གཙོ་བོ་མདོ་སྡེ་སྤྱོད་པའི་མདོ་སྡེ་ག་རེ་ཟ། ལུང་གི་རྗེས་འབྲང་གི་མདོ་སྡེ་པ་དང་ལྟ་བ་དང་ག་རེ་ཞུ་དགོས་རེད་ད། མདོ་སྡེ་པ་དང་འདྲ་བོ་འདྲ་བོ་ལྟ་བ་དེ་ཁས་ལེན་པ་དེ་མདོ་སྡེ་པ་དང་མཚུངས་པ་ཡིན་ཙང་ནི་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་དེ་རྣལ་འབྱོར་པ་གསུང་ཡས་དེ་རྣལ་འབྱོར་གསུང་ཡས་དེ་སེམས་ཙམ་པ་ལ་གོ་དགོས་རེད། ཨ་ནི་ལྟ་བ་དེ་ཁས་ལེན་པའི་སྐབས་ལ་སེམས་ཙམ་པ་དང་འདྲ་བོ་འདྲ་བོ་ཁས་ལེན་པ་ཡིན་ཙང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་གསུང་དགོས་རེད་བ། འོ་དེ་འདྲ་རེད། ད་ཐ་མ་ཐ་མ་འདི་ང་ཚོ་དབུ་མ་པ་དེ་ལ་ཡང་ད་གིན་ཞུས་པ་ནང་བཞིན་དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་བ་གཉིས་ཡོད་རེད། དབུ་མ་རང་རྒྱུད་པ་དེ་ལ་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དང་ཨ་ནི་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་གཉིས་ཡོད། ད་ཐ་མ་འདི་དབུ་མ་ཐལ་འགྱུར་བ་རེད་བ། དབུ་མ་ཐལ་འགྱུར་བ་མཐར་ཐུག་གི་ད་ལྟ་བ་ཐུག་ས་འདི་དབུ་མ་ཐལ་འགྱུར་བ་ལ་ཐུག་བསྡད་ཡོད་རེད། བུ་སངས་རྒྱས་ག་གསུང་དགོས་རེད་བ། འོ་དེ་འདྲ་རེད། ད་དབུ་མ་ཐལ་འགྱུར་བའི་ལྟ་བ་མཐར་ཐུག་པ་དེ་ཡང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་བརྒྱུད་ནས་ཨ་ནི་མགོན་པོ་ཀླུ་སྒྲུབ། དེ་ནས་འཕགས་པ་ལྷ། དེ་ནས་ཨཱརྱ་དེ་བ་རེད་བ། ཨ་ནི་ཞི་བ་ལྷ། འོ་དེ་འདྲའི་མར་ནས་བརྒྱུད་པའི་ཡོང་བསྡད་མཁན་དེ་ལ་ཨ་ནི་ང་རང་ཚོ་དབུ་མ་ཐལ་འགྱུར་བའི་ལྟ་བ་རེད་བ། དེའི་ནང་ནས་ད་དབུ་མ་ཐལ་འགྱུར་བའི་ལྟ་བ་མཐར་ཐུག་པ་དེ་ཡང་གཙོ་བོ་དེ་ཨ་ནི་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ལ་ཐུག་བསྡད་ཡོད་རེད། རེད་བ། རང་གི་མཚན་ཉིད་ཀྱིས་མ་གྲུབ་པ་རྩ་བ་ཉིད་རང་གི་མཚན་ཉིད་ཀྱིས་གྲུབ་པ་ལབ་མཁན་དེ་ལ་རྡུལ་ཙམ་ཡང་ཁས་མི་ལེན་མཁན་གྱི་ད་དབུ་མ་པ་དེ་ལ་ད་ང་རང་ཚོ་དབུ་མ་ཐལ་འགྱུར་བ་གསུང་དགོས་རེད། རང་གི་མཚན་ཉིད་ཀྱིས་གྲུབ་པ་གསུང་ནའི་འགྲིག་གི་རེད། ཨ་ནི་བདེན་པར་གྲུབ་པ་ད་བདེན་པར་གྲུབ་པ་ལབ་ན་འགྲིག་གི་མ་རེད། བདེན་པར་གྲུབ་པ་ད་དབུ་མ་པ་དེ་ཁས་ལེན་གྱི་མ་རེད། ཆོས་ཐམས་ཅད་བདེན་པར་མེད་པ་ཁས་ལེན་པ་ཡིན་ཙང་། གཙོ་བོ་དབུ་མ་རང་རྒྱུད་པ་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་དགོས་རེད། དབུ་མ་ཐལ་འགྱུར་བ་དེ་རང་ཉིད་ཀྱི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་དགོས་མ་རེད། འོ་དེ་འདྲ་བའི་ད་རང་གི་མཚན་ཉིད་ཀྱིས་གྲུབ་པ་མ་གྲུབ་པ་ཁས་ལེན་པའི་རྒྱུ་མཚན་དེ་ཡང་གཙོ་བོ་ཐུག་ས་དེ་ཨ་ནི་ང་ཚོ་རྟེན་འབྲེལ་ལ་ཐུག་བསྡད་པ་ཡིན་ཙང་ཨ་ནི་རྟེན་འབྲེལ་ཡིན་ན་རང་གི་མཚན་ཉིད་ཀྱིས་མ་གྲུབ་དགོས་རེད་ཞུ་ཡ་དེ། རྟེན་འབྲེལ་ཡིན་ན་སྟོང་པ་ཡིན་དགོས་རེད། སྟོང་པ་ཡིན་ན་རྟེན་འབྲེལ་ཡིན་དགོས་རེད། དེ་འདྲའི་ཅིག་གི་ད་ག་རེ་ཟེར། སྣང་བ་དང་སྟོང་པ་ཞུ་ཡས་དེ་གཅིག་པ་རེད། རྟེན་འབྲེལ་ཞུ་ཡས་དེ་སྣང་བ་ལ་བཞག་ཨ་ནི་སྟོང་པ་ལབ་མཁན་དེ་ང་ཚོ་སྟོང་པ་ཉིད་ལ་བཞག་ནས་རེད་བ། སྣང་སྟོང་ཟུང་འཇུག་ཞུ་ཡས་དང་སྣང་སྟོང་དབྱེར་མེད་ཞུ་ཡས་དང་རྟེན་འབྲེལ་སྟོང་པ་ཞུ་ཡས་དོན་དག་གཅིག་པ་རེད། ང་རང་ཚོ་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་སྨོན་ལམ་ཐེངས་བརྒྱད་པ་ནང་ལ་འདུག་བ། སྣང་སྟོང་ཟུང་དུ་འཇུག་པ་དང་ག་རེ་ཟ། སྣང་སྟོང་དབྱེར་མེད་རྟོགས་པ་དང་ཨ་ནི། སྣང་སྟོང་ཟུང་དུ་འཇུག་པ་དང་ཨ་ནི་ག་རེ་ཟ་ཅིག་ཚིག་ཅིག་ད་ཚིག་འགྲོ་མ་སོང་། སྣང་སྟོང་དབྱེར་མེད་རྟོགས་པ་དང་སྣང་སྟོང་ཟུང་དུ་འཇུག་པ་དང་ཨ་ནི་ག་རེ་ཡིན་ན་ཅིག་ག་རེ་ཟ་འདི་གསུངས་ཡོད་རེད་བ། དེ་ཡིན་ཙང་སྣང་སྟོང་དབྱེར་མེད་ང་ཚོ་ཆོ་ག་འདི་འདྲ་བཏང་པའི་སྐབས་ལ་ཡང་ཨ་ནི་བདེ་སྟོང་དབྱེར་མེད་ཞུ་ཡས་དང་སྣང་སྟོང་དབྱེར་མེད་ཨ་ནི་སྣང་སྟོང་ཟུང་འཇུག་རེད་བ། ང་རང་ཚོ་ནང་པ་རང་ནས་བསམ་བློ་བཏང་པ་ཡིན་ན་ཡང་ང་ཚོ་ས་སྐྱ་པའི་ཆོས་བརྒྱུད་ཀྱི་ཡང་སྟོང་པ་བསམ་བློ་བཏང་སྟེ་སྣང་སྟོང་ཟུང་འཇུག་ཞུ་ཡས་དང་སྣང་སྟོང་དབྱེར་མེད་ཞུ་ཡས་འདི་འདྲའི་ཅིག་ཐ་སྙད་བེད་སྤྱོད་བཏང་སྟངས་ཀྱི་ཁྱད་པར་ཡོད་རེད། ཁུངས་གཏུགས་ས་དེ་མཐར་གཏུགས་ས་དེ་ད་ག་རེད། སྣང་སྟོང་ཟུང་འཇུག་ཞུ་ཡས་དེ་ཨ་ནི་ཐུག་ས་དེ་སྟོང་པ་དེ་རྟེན་འབྲེལ་ལ་ཐུག་བསྡད་ཡོད་རེད། ཨ་ནི་རྟེན་འབྲེལ་དེ་ཡང་སྟོང་པ་ལ་ཐུག་བསྡད་པ་དེ་འདྲ་རྟེན་འབྲེལ་སྟོང་པ་རྟེན་འབྱུང་སྟོང་པ་དང་སྟོང་པ་རྟེན་འབྱུང་ལ་ཕར་གཅིག་ལ་གཅིག་གྲོགས་བྱས། རེད་བ། རྟེན་འབྲེལ་ཡོང་སྟངས་དེ་ཡང་སྟོང་པ་ཡིན་ཙང་ཁོ་རྟེན་འབྲེལ་རེད་ཟེར་ནས་རེད་བ། དེ་ཡིན་ཙང་སྟོང་པ་ཡིན་ཙང་རྟེན་འབྲེལ་རེད། རྟེན་འབྲེལ་ཡིན་ཙང་སྟོང་པ་རེད་ཟེར་ནས་ཞུ་ཡས་དེ་རེད་ད། མཁྱེན་སོང་ངས། འོ་དེ་འདྲའི་ཅིག་གི་ད་ཆོས་ཟབ་མོ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ད་སྟོན་མཁན་གྱི་ད་ཆོས་ཟབ་མོ་རེད་བ། གཏིང་ཟབ་ཤོས་རེད་བ། ཟབ་པ་དང་རྒྱ་ཆེ་བའི་ད་གཞུང་མང་པོ་ཡོད་པའི་ནང་ནས་ད་ལྟ་ཤེས་རབ་སྙིང་པོ་དེ་གཙོ་བོ་ད་ཟབ་མོའི་ལམ་གྱི་རིམ་པ་སྟོན་མཁན་གྱི་ད་གཞུང་སྙིང་པོ་ཅིག་ཆགས་བསྡད་པ་ཡིན་ཙང་ང་རང་ཚོ་ཤེས་རབ་སྙིང་པོ་གསུང་དགོས་རེད། མཁྱེན་སོང་ང་། འོ་དེ་འདྲ་ཅིག་རེད། འདི་ཅིག་ཐུགས་ལ་ངེས་པ་གནང་རོགས་གནང་། ད་ཁ་སང་ཡང་ཞུ་བ་རེད། ད་ད་གིན་དེའི་སྒོ་ནས་མང་པོ་ཞིག་ཞུས་བསྡད་དེ་ད་ཞུ་གཅིག་ནས་འདྲ་ཆགས་པོ་བཟོ་འདྲ་ཆགས་བསྡད་རེད། ཞུ་གཅིག་ནས་ནི་འདི་ང་ཚོ་མཁྱེན་དགོས་ཡ་འདི་གལ་ཆེན་པོ་ཅིག་རེད་འདུག་བ། འོ་དེ་འདྲ་རེད། དེ་ཡིན་ཙང་དེ་རིང་ང་ཚོ་ཤེས་རབ་སྙིང་པོ་དེ་ཡང་ད་ཁ་སང་ཁྱེད་ཡང་ཐེངས་མ་ཅིག་ཞུས་ཚར་རེད། ཟབ་མོའི་ལམ་གྱི་རིམ་པ་སྟོང་པ་ཉིད་ཀྱི་དོན་སྟོན་པའི་ད་སངས་རྒྱས་བཅོམ་ལྡན་འདས་གསུང་མང་པོ་ཞུ་གི་ཡོད་རེད། བཀའ་འགྱུར་བསྟན་འགྱུར་ནང་ལོགས་རེད་བ། ད་འདི་ཡར་བསྡུས་པ་ཡིན་ན་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཞུ་ཡ་དེ་ཡུམ་འབུམ་པོད་12་དེ་རེད་བ། འབུམ་པོད་12། འབུམ་ཞུ་ཡ་དང་ཡུམ་ཞུ་ཡ་དེ། འབུམ་ཞུ་ཡ་དེ་གང་ཡིན་ཟེར་ན། ཡི་གེ་རྗོད་བྱེད་བརྗོད་བྱ་ལ་ཁ་ས་བརྗོད་བྱ་རྗོད་བྱེད་ལ་བཏགས་བཞག་པ། རེད་བ། ཤོ་ལོ་ཀ་འབུམ་ཡོད་པ་ཡིན་ཙང་ནི་འབུམ་གསུང་གི་ཡོད་རེད་བ། ཤོ་ལོ་ཀ་བགྲང་སྟངས་དེ་ང་ཚོ་ཚིག་བཞི་བཞི་ལ་ཤོ་ལོ་ཀ་བགྲང་སྟངས་དང་ད་ལྟ་དེ་ཤོ་ལོ་ཀ་བགྲང་སྟངས་ལོགས་ཀ་རེད། རེད་བ། ཤོ་ལོ་ཀ་རེ་ལ་བམ་པོ་གཅིག་བམ་པོ་ག་རེ་ཟ་གཅིག་གསུངས་ཡོད་རེད། ད་འདི་འགྲོ་གི་མི་འདུག་རེད་བ། འོ་དེ་འདྲས་ཅིག་རེད། ད་འདི་འབུམ་པོད་12་ཀྱི་དོན་དག་འདི་ཡར་བསྡུས་པ་ཡིན་པ་ཡིན་ན་ཉི་ཁྲི་པོད་གསུམ་ནང་ལ་ཉི་ཁྲི་ཀ་བ་ཁ་བ་ཀ་བ་ཁ་བ་ག་བ་གསུམ་ཡོད་རེད། རེད་བ། ཉི་ཁྲི་ཞུ་དགོས་ཡ་འདི་ཤོ་ལོ་ཀ་20000་ཡོད་ཙང་། རེད་བ། ཨ་ནི་ཉི་ཁྲི་གསུངས་པ་རེད། ཨ་ནི་འདི་གི་དོན་དག་ཡར་བསྡུས་པ་ཡིན་པ་ཡིན་ན་8000་པ་རེད། 8000་པ་ཞུ་ཡས་འདི་ཤོ་ལོ་ཀ་8000་ཡོད་པ་ཡིན་ཙང་8000་པ་གསུངས་པ་རེད། ཨ་ནི་འདི་གི་དོན་དག་ཆ་ཚང་བསྡུས་བཞག་པ་འདི་ཨ་ནི་ང་ཚོ་ཤེས་རབ་སྙིང་པོ་གསུངས་ཏེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་ཚང་མ་ད་འབུམ་དང་ཨ་ནི་ཉི་ཁྲི་དང་8000་པ་དང་ཚང་མ་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རེད་དེ། དེ་གི་སྙིང་པོ་ཅིག་བསྡུས་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་ད་མདོ་ཤེས་རབ་སྙིང་པོ་ཞུ་ཡས་དེ། ཤེས་རབ་ཞུ་ཡས་དེ་རྒྱ་མཚོ་ཚུ་རོལ་ནས་ཕ་རོལ་ཏུ་བགྲོད་པ་ལ་ང་རང་ཚོ་ད་ཤེར་ཕྱིན་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་སྐྱབས་བཅོལ་དགོས་པ་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་མེད་པ་ཡིན་ན་རྒྱ་མཚོ་ཚུ་རོལ་ནས་ཕ་རོལ་ཏུ་འགྲོ་ཐུབ་ཀྱི་ཡོད་མ་རེད་བ། དཔེར་ན། མི་མིག་ལོང་བ་མི་99་ཡོད་པ་ཡིན་ན་མིག་ལོང་བ་ག་རེ་ཟ་མིག་མཐོང་མཁན་མི་གཅིག་གིས་མིག་ལོང་བ་མིག་མ་མཐོང་མཁན་མི་99་ཁྲིད་ཐུབ་ཀྱི་ཡོད་རེད་བ། དེ་ནང་བཞིན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོང་པ་ཉིད་རྟོགས་པའི་ཤེས་རབ་གཅིག་གིས་ཨ་ནི་ང་རང་ཚོ་འཁོར་བའི་རྒྱ་མཚོ་ལ་གནས་བསྡད་མཁན་སེམས་ཅན་གྲངས་ལས་འདས་པ་ཨ་ནི་ང་རང་ཚོ་ད་ང་རང་ཚོ་འདི་རེད་བ། མིག་མེད་མཁན་མི་ནང་བཞིན་རེད་བ། ད་མིག་ལོང་བ་བཟོ་འདྲ་རེད། ཨ་ནི་མིག་ཡོད་མཁན་དེ་སུ་རེད་ཟེར་ན་སྟོང་པ་ཉིད་རྟོགས་པའི་ཤེས་རབ་རེད་བ། མིག་མེད་མཁན་ལབ་མཁན་དེ་མི་ཤེས་པ་མིག་ལོང་བ་དེ་རེད་བ། ད་རྟེན་འབྲེལ་ཡན་ལག་12་ཀྱི་ནང་ནས་དང་པོ་དེ་རེད་བ། ཨ་ནི་ད་དེ་ཡི་ཁ་གཏད་དེ་སུ་རེད་ཟེར་ན་མིག་མཐོང་མཁན་དེ་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ། དེ་ཡིན་ཙང་སྟོང་པ་ཉིད་རྟོགས་པའི་ཤེས་རབ་གཅིག་གིས་མི་བརྒྱ་ཕྲག་མང་པོ་ཨ་ནི་རྒྱ་མཚོ་ཚུ་རོལ་ནས་ཕ་རོལ་པོ་སངས་རྒྱས་ཀྱི་གོ་འཕང་ལ་ཁྲིད་ཡས་ཀྱི་ནུས་པ་ཡོད་པ་ཡིན་ཙང་དེ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་གསུངས་ཏེ་སྙིང་པོ་ལབ་མཁན་དེ་ང་ཚོ་ཧྲི་ད་ཡ་རེད་བ། ཧྲི་ད་ཡ་ཧཱརྚ་སུ་ཏྲ་གསུང་གི་རེད་བ། ཧཱརྚ་འོ་དེ་ལས་ཞིག་གསུང་གི་རེད། དེ་ཡིན་ཙང་དེ་ལ་ང་ཚོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་འཕགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་གསུང་གི་རེད་བ། འོ་དེ་འདི་ཅིག་མ་གཟིགས་ཀྱི་གཟིགས་ཀྱི་གནང་ཤོག་ཨ། དེ་ནས་ད་རྒྱ་གར་སྐད་དུ་གསུང་ཡས་དེ་རྒྱ་གར་ཡི་གེ་ཕྱག་དཔེ་མང་ཆེ་བ་ནང་ལ་རེད་བ། རྒྱ་གར་སྐད་དུ་ད་དཔེ་ཆ་ཧ་ལམ་ཡོད་རེད་བ། ད་བོད་རང་ལ་རྩོམ་མཁན་གྱི་དཔེ་ཆ་ཡིན་ན་གནས་ཚུལ་ཁ་ཁ་རེད། མེད་ན་རྒྱ་གཞུང་གང་ཡིན་པ་དེ་ལ་ཨ་ནི་མགོ་དེ་ལ་རྒྱ་གར་སྐད་དུ་ཞུ་ཡས་དེ་ཡོད་པ་རེད། འདི་རྒྱ་གར་སྐད་དུ་ག་རེ་བྱས་ནས་བྲིས་པ་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་འདི་དཔེ་ཆ་འདི་ཁུངས་བཙན་པོ་ཡོང་ཡས་ཀྱི་ཆེད་དུ། དཔེ་ཆ་འདི་ཨ་ནི་རྒྱ་གར་གྱི་ད་ལེགས་སྦྱར་སྐད་ནང་ལ་ཁུངས་གཏུགས་ནས་ད་བོད་སྐད་ནང་ལ་བསྒྱུར་བ་འདི་བསྒྱུར་བ་ཡིན་པ་འདི་ཧ་གོ་ཡས་ཀྱི་ཆེད་དུ་ཨ་ནི་ང་ཚོ་རྒྱ་གར་སྐད་དུ་ཕྱག་དཔེ་གི་མགོ་དེ་ལ་རྒྱ་གར་སྐད་དུ་གསུང་ཡས་དེ་འདི་རེད། མཁྱེན་སོང་། ང་རང་ཚོ་སྐྱབས་མགོན་རིན་པོ་ཆེ་ག་དུས་ནས་གསུངས་བསྡད་དེ་རེད། ང་རང་ཚོ་གི་བོད་གངས་ཅན་ཅན་གྱི་ཆོས་བརྒྱུད་འདི་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་བརྒྱུད་རེད་མ་གཏོགས་བླ་མ་སོ་སོ་གིས་བཟོས་བཞག་གི་ཆོས་བརྒྱུད་མ་རེད་གསུང་ཡ་དེ་ཁོ་གནད་འགག་ཅིག་འདུག་ཨ། ཡིན་ནའང་བོད་ལ་ཡིན་པ་ཡིན་ན་ད་ག་ཡིན་ཟེར་བ། ཨ་ནི་མི་རེ་རེ་གིས་ད་ག་རེ་ཟེར་བླ་མ་གིས་སོ་སོ་སོ་ལུགས་སྲོལ་རེ་རེ་བཟོས་ནས་དེ་ནས་མང་པོ་ཅིག་བཟོས་བཞག་པ། ད་ད་ལྟ་འདི་ཞུས་ན་འགྲིག་གི་ཡོད་ན་མེད་ན་གང་ཞིག་མ་གཏོགས། ང་རང་ཚོ་ད་དགེ་ལུགས་ས་སྐྱ་བཀའ་བརྒྱུད་རྙིང་མ་ཇོ་ནང་ཨ་ནི་བོན་ང་རང་ཚང་མ་ལ་ད་ཞྭ་མོ་མ་འདྲ་བ་རེ་རེ་འདུག་ཨ། སྟོན་ཁ་མ་འདྲ་བ་རེ་རེ་འདུག་ཨ། དུག་ལོག་ཡ་ང་ཚོ་ད་ཅིག་མཚམས་མཚམས་ལ་མ་འདྲ་བ་མ་འདྲ་བ་ཞིག་གོན་གྱི་ཡོད་རེད་བ། རེད་བ། ཨ་ནི་ཆོས་གོས་གོན་སྟངས་དེ་ཡང་ཁ་ཤས་གོས་ཆེན་གྱི་ཆོས་གོས་འོ་དེ་འདྲས་ཅིག་ད་འདི་ཚོ་གཅིག་བྱས་ན་ནི་ང་ཁ་ཚབས་ཆེན་པོ་ཡོང་གི་རེད། ཡོང་གི་ཚབས་ཆེན་པོ་ཚབས་ཆེན་པོ་རེད། རོ་འདི་བསམ་བློ་བཏང་སྟེ་ངོ་མ་བྱས་པ་ཡིན་ན་འདི་ཚོ་གནའ་སྔ་མ་མི་གཞན་དག་གིས་ད་བླ་མེད་ཀྱི་ཆོས་ལུགས་རེད་ལབ་དེ་འདྲ་བོ་འདྲ་བོ་ཆགས་འགྲོ་ཞིག་གི་འདུག་བ། སངས་རྒྱས་བཅོམ་ལྡན་འདས་ནི་གོས་ཆེན་མཆོད་མི་འདུག་སངས་རྒྱས་བཅོམ་ལྡན་འདས་ནི་ཞྭ་མོ་འདྲ་མི་འདྲ་མཆོད་མི་འདུག་ཕྱིས་སུ་ད་གཅིག་བྱས་ན་མི་བླ་མ་སོ་སོ་གཟིགས་སྣང་གི་དབང་གིས་བྱུང་ཡོད་ཀྱི་རེད། ཨ་ནི་གཟིགས་སྣང་ནི་གཟིགས་སྣང་རང་རེད་བ་ད། རེད་བ། འོ་འདི་སྐྱབས་མགོན་རིན་པོ་ཆེས་གསུངས་གནང་གི་འདུག་བ། གཙོ་བོ་འདི་མི་སྟོན་པ་སྟོན་པའི་བདག་པོ་ང་ཚོ་དཔོན་པོ་གཙོ་བོ་འདི་ནང་པ་སངས་རྒྱས་པའི་དཔོན་པོ་གཙོ་བོ་འདི་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་རེད་བ། ནི་ཁོང་འདི་ནི་ཞྭ་མོ་སེར་པོ་དང་དམར་པོ་དང་ནག་པོ་དང་ལྗང་གུ་དང་ཡ་མ་ཅིག་རིལ་རིལ་དཀར་ཅིག་འདི་འདྲའི་ཁྱོན་ནས་མཆོད་མི་འདུག་བ། འདི་ཕྱིས་སུ་ཡང་ད་བོད་གངས་ཅན་གྱི་ལྗོངས་ལ་འདི་འདྲའི་ཅིག་ད་མི་དར་འདུག་བ། ད་ཁ་ཤས་ནས་མི་ལོ་རྒྱུས་དང་ལོ་རྒྱུས་ཡོད་མཁན་མང་པོ་ཞིག་རེད་གསུང་གི་འདུག་གང་ཡོད་མེད་ལ་མ་ལྟོས་པ། དེ་འདྲའི་ཅིག་གི་ད་དར་སྲོལ་ཆེན་པོ་བྱུང་རེད་བ། ཨ་ནི་ཕྱི་གི་མི་དེ་ཚོ་གིས་ཨ་ནི་ནང་པ་སངས་རྒྱས་པའི་ཆོས་དེ་བླ་མ་སོ་སོ་གི་ཆོས་ལུགས་རེད་མ་གཏོགས་ཨ་ནི་རྒྱ་གར་ནས་དར་བའི་ཆོས་མ་རེད་ཟེར་ནས་གསུངས་པ་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ཆོས་འདི་ཁུངས་གཏུགས་ས་འདི་རྒྱ་གར་རང་གི་ཆོས་རེད། དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་རེད་ཟེར་ནས་ད་ཁུངས་གཏུགས་ནས་ད་ལྟ་བར་དུ་ད་འཛམ་བུ་གླིང་མི་ཚང་མ་གིས་ཨ་ནི་དཔལ་ནཱ་ལེནྡྲ་ཡི་ཆོས་བརྒྱུད་ཡིན་པ་འདི་ད་ངོ་སྤྲོད་ད་ངོས་འཛིན་བྱེད་ཐུབ་པ་འདི་གཙོ་བོ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། མེད་ན་ང་རང་ཚོ་གཏོར་མ་ར་གསོལ། ཞྭ་མོ་འདྲ་མི་འདྲ་ར་གོན། གོས་ཆེན་འདྲ་མི་འདྲ་ར་གོན། རེད་བ། ཨ་ནི་སོ་སོ་སོས་ག་རེ་གོན་གྱི་འདུག་ན་ད་ག་གོན། ཨ་ནི་ཕལ་ཆེར་ད་ཡ་མཚན་པོ་དང་ཅིག་ག་ལ་བར་དང་མ་འདྲ་བ་དཔེ་ས་སོ་རུ་མཐོང་ཡོང་དུས་ཨོ་ད་འདི་ད་ཁྱད་མཚར་ཅིག་ཡོད་ས་རེད། འདི་ད་མ་འདྲ་བ་ཅིག་ཡོད་ས་རེད་ཟེར་ནས་ང་རང་ཚོ་ཧང་སང་སང་བྱས། འདི་བྱས་ནས་ང་རང་ཚོ་ད་སངས་རྒྱས་ཀྱི་བསྟན་པ་དེ་ད་ལྟ་བར་དུ་ད་ཡར་ལ་ཡོད་ལས་ཆགས་བསྡད་པ་དེ་དེ་འདྲ་ཡིན་ས་རེད་བ། འོ་འདི་ཚོ་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་འདི་ཚོ་དྲན་དགོས་ཡ་དེ་ང་ཚོ་དཔེ་གལ་ཆེན་པོ་རེད་ཤག་རེད་བ། དགོངས་པ་རྒྱ་ཆེན་པོ་བཞེས་ནས་དངོས་གནས་ད་ག་ག་ལ་ད་ལྟ་གི་དུས་རབས་གཅིག་པུ་མིན་པ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་འདི་ང་རང་ཚོ་ད་ག་ལ་ལོ་5000་གི་ད་གནས་ཚད་བསམ་བློ་བཏང་པ་ཡིན་ན་ལོ་5000་གསུང་གི་ཡོད་རེད་བ། ད་ལྟ་ད་ལོ་2600་ཟིན་མ་ཟིན་མ་གཏོགས་འགྲོ་ཡོད་མ་རེད། ད་དུང་2400་གནས་ཡོད་རེད་བ། ད་2400་ད་ཞྭ་མོ་འདྲ་མི་འདྲ་དང་གཏོར་མ་འདྲ་མི་འདྲ་བཞེངས་ཡ་དང་ཨ་ནི་ཅིག་ཆོས་གོས་འདྲ་མི་འདྲ་གོན་ཡ་དང་འདི་འདྲའི་ཅིག་གི་སྒང་ལ་འགྲོ་བསྡད་པ་ཡིན་ན། ཨ་ནི་ང་ཚོ་སངས་རྒྱས་ཀྱི་བསྟན་པ་ལོ་2400་བར་དུ་གནས་ས་རེད་གནས་ས་མ་རེད་བསམ་བློ་བཏང་པ་ཡིན་ན་དེ་ཁག་པོ་བཟོ་འདྲ་རེད་འདུག་བ། དེ་ཡིན་ཙང་ང་རང་ཚོ་གཙོ་བོ་དེ་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དང་དཔལ་ནཱ་ལེནྡྲ་གི་གསུང་ལ་ཐོས་པ་བསམ་པ་སྒོམ་པ་བྱེད་ཐུབ་པ་ཡིན་པ་ཡིན་ན་ནི་ཨ་ནི་ལོ་བརྒྱ་ཕྲག་ཁ་ཤས་ཤིག་གནས་ཀྱི་རེད་ཟེར་ནས་སྐྱབས་མགོན་རིན་པོ་ཆེས་གསུངས་སོང་བ་རེད་བ། ང་ཚོ་གལ་ཆེ་ཤོས་དང་པོ་དེ་སློབ་སྦྱོང་བྱས་དེ་གལ་ཆེན་པོ་ཡིན་ས་རེད། ཕྱི་གི་ད་འདྲ་ཆགས་པོ་དང་ཨ་ནི་ཅིག་དུག་ལོག་འདྲ་མི་འདྲ་དང་ཞྭ་མོ་འདྲ་མི་འདྲ་དེའི་དབང་གིས་སངས་རྒྱས་ཀྱི་བསྟན་པ་གནས་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ན་ང་ཚོ་སློབ་སྦྱོང་བྱེད་དགོས་ཡ་མི་འདུག་བ། ཞྭ་མོ་འདྲ་མི་འདྲ་ར་གོན་རེད་བ། ཆོས་གོས་འདྲ་མི་འདྲ་ར་གོན། འོས་འགན་ངེས་དེ་འདྲ་ཨ་ནི་གོས་ཆེན་དེ་འདྲ་ལ་གསེར་དེ་འདྲ་སྦྱར་རེད་བ། ཨ་ནི་ཁོ་འདྲ་ཆགས་པོ་ད་ཡོད་རེད་བ། ཡིན་ན་སངས་རྒྱས་བཅོམ་ལྡན་འདས་འདི་འདྲ་ཅིག་གནང་མི་འདུག་བ་རེད་བ། གཙོ་བོ་གཙོ་བོ་དེ་ག་རེ་ཟ། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པར་སྨྲ་བྱེད་པ། སྒྲུབ་པར་བྱེད་པ་ཁོ་ན་ཡིན་གསུངས་ཡོད་དེ། ང་རང་ཚོ་ཐོས་པ་བསམ་པ་སྒོམ་པ་ལ་ཐོས་བསམ་སྒོམ་གསུམ་བྱེད་པ་ལ་བརྟེན་ནས་སངས་རྒྱས་ཀྱི་བསྟན་པ་གནས་དགོས་རེད་མ་གཏོགས་ཨ་ནི་ཕྱི་གི་འདྲ་ཆགས་པོ་ཡིས་སངས་རྒྱས་ཀྱི་བསྟན་པ་གནས་ཀྱི་མ་རེད། སྒྲུབ་པར་བྱེད་པ་ཁོ་ན་ཡིན་གསུངས་ཡོད་དེ། ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་དེ་ཨ་ནི་ཐོས་བསམ་སྒོམ་གསུམ་བྱེད་པ་ལ་བརྟེན་ནས་གནས་དགོས་རེད་མ་གཏོགས་དེ་ལས་གཞན་ཨ་ནི་སངས་རྒྱས་ཀྱི་བསྟན་པ་གནས་སྟངས་མེད་གསུངས་པ་རེད། ཐོས་བསམ་སྒོམ་གསུམ་བྱེད་པ་ལ་བརྟེན་ནས་གནས་དགོས་ཀྱི་ཡོད་ན་ཆོས་ཐོས་དགོས་རེད་མ་གཏོགས་ཨ་ནི་ཡི་གེ་གཏོར་མ་ཐོས་ནི་གཏོར་མ་མཐོང་ནི་འགྲིག་གི་མི་འདུག་བ་རེད་བ། རེད་བ། བསམ་ཡས་འདི་ཆོས་ཉན་ནས་བསམ་བློ་བཏང་དགོས་རེད་མ་གཏོགས་གཏོར་མ་མཐོང་ནས་བསམ་བློ་བཏང་ཡས་གལ་མི་འདུག་བ། ཁོ་གཏོར་མ་ནི་གཏོར་མ་རང་རེད། དམར་པོ་ཡོད་རེད། དཀར་པོ་ཡོད་རེད། རེད་བ། མ་རེད་པས། ཨ་ནི་སྒོམ་རྒྱག་ཡས་འདི་མི་ཐོས་པ་དང་བསམ་པའི་གི་ད་རྒྱུ་མཚན་ གཅེས་པར་བྱས་ནས་སྒོམ་རྒྱག་དགོས་རེད་མ་གཏོགས་གཏོར་མ་ར་སྒོམ་དེ་འདྲས་བྱས་བསྡད་པ་ཡིན་ན་སེམས་ཀྱི་འགྱུར་བ་འགྲོ་ཡ་ཟེར་ས་མ་རེད་བ། འོ་དེ་ཡིན་ཙང་གལ་ཆེ་ཤོས་ནི་ང་རང་ཚོ་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་ཨ་ནི་ང་རང་ཚོ་ད་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་དགོས་པ་ཡིན་ཙང་ཨ་ནི་ད་སངས་རྒྱས་ཀྱི་བསྟན་པ་ལྟ་བ་མཐར་ཐུག་པ་དེ་ཡང་ཐལ་འགྱུར་བའི་ལྟ་བ། ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མ་གྲུབ་པ། ཆོས་ཐམས་ཅད་བདེན་པར་མེད་པ། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ། དེ་ཡི་རྒྱུ་མཚན་དེ་ཡང་ཨ་ནི་རྟེན་འབྲེལ་རེད་བ། བརྟེན་ནས་འབྱུང་བ་རྟེན་འབྲེལ་ཡིན་ཙང་ཨ་ནི་ག་རེ་ཞུ་དགོས་རེད་ད། རང་བཞིན་གྱིས་མེད་པ་རེད། རང་བཞིན་གྱིས་མ་གྲུབ་པ་རེད། ཨ་ནི་རང་གི་མཚན་ཉིད་ཀྱིས་མ་གྲུབ་པ་རེད། ཁུངས་གཏུགས་པ་གཏུགས་ས་ཡིན་ཙང་དེ་འདྲ་བའི་ད་ཆོས་ཐམས་ཅད་རང་བཞིན་གྱིས་མེད་པའམ་ཨ་ནི་རང་གི་མཚན་ཉིད་ཀྱིས་མ་གྲུབ་པ་སྟོན་པའི་གཞུང་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ང་རང་ཚོ་ཚང་མས་ཀྱི་ད་འདོན་པ་འདོན་ཡི་གེ་ཀློག་མ་ཤེས་མཁན་ཡོད་པ་ཡིན་ན་ཡང་ད་ཁོ་ཨ་མཆོག་ནང་ལ་གོ་གོ་ནས་འདོན་ཤེས་མཁན་མང་པོ་འདུག་བ། ང་ཚོ་སྒྲོལ་མ་21པ་ཡིན་ན་ཡང་ད་ག་རེད། ཡི་གེ་ད་ཀློག་ཤེས་ཀྱི་ཡོད་མ་རེད། ངའི་ཨ་མཆོག་ནང་ལ་ཉན་པ་ལ་བརྟེན་ནས་མི་མཉམ་དུ་འདོན་དུས་ཡང་འགྲོ་མཁན་བློ་ལ་འགྲོ་མཁན་དེ་འདྲ་འདུག་བ། ཨ་ནི་ང་ཚོ་བདེ་ཆེན་ཞིང་གི་སྨོན་ལམ་རེད་བ། ཡི་གེ་ཀློག་མ་ཤེས་མཁན་ཡོད་ན་ཡང་མི་མཉམ་དུ་གོ་གོ་གོ་ཡང་འདོན་པའི་སྐབས་ལ་དེ་འདྲ་འགྲོ་མཁན་དེ་འདྲ་འདུག་བ། འོ་དེ་ཡིན་ཙང་ང་རང་ཚོ་ཤེས་རབ་སྙིང་པོ་ཤོག་གུ་གཉིས་དང་འཛག་སོང་མ་གཏོགས་ཡོད་མ་རེད། ཨ་ནི་ང་རང་ཚོ་ཤེས་རབ་སྙིང་པོ་ཞུ་ཡས་དེ་གནོད་པ་བཟློག་ཡ་དང་ཨ་ནི་ད་རྐྱེན་ངན་བར་ཆད་བྱུང་ན་གནས་འཕྲལ་སེལ་འཕྲལ་སེལ་གྱི་ཨ་ནི་དེ་འདྲས་ཅིག་རེད་ཟེར་ནས་དགོངས་པ་བཞེས་མཁན་དེ་འདྲའི་དཔེ་ཆ་རེ་ཟུང་ཡོང་གི་ཡོད་ས་རེད། དེ་བསམ་བློ་བཏང་ན་ང་རང་ཚོ་དཔེ་བྱབ་ཆུང་ང་དང་ཨ་ནི་བློ་རྒྱ་ཆུང་ཆུང་ཞེ་པོ་ཆགས་རེད། མདོ་ཤེས་རབ་སྙིང་པོ་འདི་ཕར་གནོད་པ་མེད་པ་བཟོ་ཡ་དང་ཨ་ནི་གནོད་པ་ལ་ཁ་གཏད་བཅག་ཡ་དོན་དག་རྩ་བ་ཉིད་ནས་མ་རེད། འདི་ང་ཚོ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་ཀྱི་འདུག་བ། གཙོ་བོ་ང་རང་ཚོ་ལ་དཀའ་ངལ་ཡོང་ཡ་དེ་ཡང་སྡུག་བསྔལ་ཡོང་ཡ་དེ་ཡང་ཨ་ནི་རྒྱུ་བདེན་པར་འཛིན་པའི་བདེན་འཛིན་མ་རིག་པ་ལ་བརྟེན་ནས་ཡོང་གི་ཡོད་རེད། མ་རིག་པ་ཡི་ཁ་གཏད་དེ་མ་རིག་པ་ཞུ་ཡ་དེ་ཡུལ་ཕྱིན་ཅི་ལོག་ཏུ་ཕྱིན་ཅི་ལོག་ཏུ་འགྲོ་འདོད་པའི་སྒྲོ་འདོགས་དེ་རེད་ད། གང་ཡིན་ཟེར་ན་དངོས་པོའི་གནས་ཚུལ་དང་མི་མཐུན་པའི་ད་རྨོངས་གཉིད་ཀྱི་ད་སེམས་བྱུང་སེམས་པ་ཅིག་རེད་ར། དངོས་པོའི་གནས་ཚུལ་དང་མི་མཐུན་པ། ཨ་ནི་དེ་ཡི་ཁ་གཏད་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་དངོས་པོའི་གནས་ཚུལ་དང་མཐུན་པ། རིག་པའི་ལམ་ནས་མར་དཔྱད་པར་བྱས་ནས་གཏན་ལ་ཕབ་བཞག་ཡོད་ཀྱི་ད། འོ་དེ་འདྲའི་སྟོང་པ་ཉིད་ཡིན་ཙང་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་གིས་ནི་ང་རང་ཚོ་སྡུག་བསྔལ་ཡོང་ས་ཀྱི་རྒྱུ་རྩ་བ་ད་བདེན་པར་འཛིན་པའི་བདེན་འཛིན་གྱི་ཁ་གཏད་བཅག་གི་ཡོད་པ་ཡིན་ཙང་ང་ཚོ་དེ་འདྲའི་ཅིག་གི་ད་ཐོག་ནས་སྡུག་བསྔལ་མེད་པ་བཟོ་དགོས་རེད་མ་གཏོགས་གནས་སྐབས་གནས་སྐབས་ད་ཅིག་གར་དུ་གནོད་པ་འདྲ་པོ་འདུག་ལབ་ཡ་དང་གཉིད་ཁུག་གི་མི་འདུག་ང་གཉིད་ལམ་སྡུག་ཅག་བཏང་ཚོ་ཤེས་རབ་སྙིང་པོ་འདོན་རོགས་བྱེད་ལབ་པ་འདི་བསམ་བློ་བཏང་པ་ཡིན་ན་མི་ཅི་ད་ནུས་པ་ད་ཡོད་རེད་དེ་ཕན་གྱི་རེད་དེ། ཡིན་ནའི་ང་ཚོ་ཤེས་རབ་སྙིང་པོ་དེ་དཔེ་ག་རེ་ཞུ་དགོས་རེད་སླ་པོ་ཞེ་པོ་ཆགས་པ་རེད། སངས་རྒྱས་བཅོམ་ལྡན་འདས་འདི་འདྲའི་ཅིག་གི་སྐུ་ལས་བསྐྱོན་ནས་གསུངས་བཞག་པ་དེ་ཉིད་སླ་པོ་ཞེ་པོ་ཆགས་པ་རེད། འོ་འདི་འདྲའི་ཅིག་དགོངས་པ་བཞེས་ཀྱི་ཡོད་མ་རེད་ལ། འདི་འདྲའི་བཞེས་མཁན་ཡོད་པ་ཡིན་ན་ང་རང་ཚོ་འདི་བཞེས་ཀྱི་ཡོད་མ་རེད་ཟེར་ནས་འདི་ཅིག་འབོད་སྐུལ་ཞུ་འདོད་བྱུང་། དེ་ནས་ཁ་སང་ཁྱེད་ང་ཚོ་བཀའ་མོལ་དུ་བྱུང་ཡོད་རེད། སྤྱིར་བཏང་ནི་སངས་རྒྱས་ཀྱི་གསུང་དེ་ལ་གསུང་མང་པོ་ཞེ་པོ་ཡོད་རེད་རེད་བ། ཨ་ནི་གསུང་དེ་ལ་ཡང་ཨ་ནི་སྐུ་ཡི་སྒོ་ནས་བཀའ་དང་གསུང་གཅིག་པ་རེད། མདོ་ཞུ་ན་ཡང་རེད། མ་འོ་ད་ན་རོ་མདོ། བ་འོ་ཀ་འ་བཀའ། ཨ་ནི་ཁ་འོ་ས་ཞབས་ཀྱུ་གསུང་ང་གསུང་། སངས་རྒྱས་ཀྱི་གསུང་། སངས་རྒྱས་ཀྱི་བཀའ། སངས་རྒྱས་ཀྱི་མདོ། ག་རེ་གསུངས་པ་ཡིན་ན་དོན་དག་གཅིག་པ་རེད། རེད་བ། སངས་རྒྱས་ཀྱི་བཀའ་ལ་བསམ་བློ་བཏང་པ་ཡིན་ན་སྐུ་ཡི་སྒོ་ནས་བྱིན་གྱིས་བརླབས་པའི་བཀའ། ཨ་ནི་གསུང་གི་སྒོ་ནས་བྱིན་གྱིས་བརླབས་པའི་བཀའ། ཐུགས་ཀྱི་སྒོ་ནས་བྱིན་གྱིས་བརླབས་པའི་བཀའ། ཁ་སང་ཀྱང་ང་ཚོ་བཀའ་མོལ་བྱུང་སོང་བ་ད། འོ་དེ་ད་སྐུ་ཡི་སྒོ་ནས་བྱིན་གྱིས་བརླབས་པའི་བཀའ་དེ་ང་ཚོ་གདུགས་དཀར་རེད་བ། བཅོམ་ལྡན་འདས་མ་དེ་བཞིན་གཤེགས་པའི་གཙུག་ཏོར་ནས་བྱུང་བའི་གདུགས་དཀར་པོ་ཅན་གསུངས་རེད་བ། ད་སྐུ་ཡི་སྒོ་ནས་བྱིན་གྱིས་བརླབས་པ་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་དབུ་ཡི་གཙུག་ཏོར་ནས་ད་གདུགས་དཀར་གྱི་སྒྲ་གྲགས་པ་རེད་ཟེར་ནས་རེད་བ། གདུགས་དཀར་མ་འདི་འདྲ་ཞིག་ཐོན་གནང་བ་རེད་བ། འདི་ཡོང་གི་ཡོད་ཟེར་ང་ཚོ་དཔེ་ཆ་ནང་ལ་ཡོད་རེད་རེད་བ། གང་ཡིན་ཟེར་ན་ཁོ་བདེན་པ་རེད་འདུག་མི་འདུག་ཞུ་ཡས་དེ། དཔེར་ན་སངས་རྒྱས་བཅོམ་ལྡན་འདས་བྱང་ཆུབ་སེམས་དཔའི་གནས་སྐབས་ལ་རེད་བ། བྱང་ཆུབ་སེམས་དཔའ་འདི་སེམས་ཅན་གྱི་གནས་སྐབས་རེད་བ། བྱང་ཆུབ་སེམས་དཔའི་གནས་སྐབས་ལ་ཨ་ནི་དེ་འདྲའི་ཅིག་གི་ད་བདེན་སྟོབས་བརྗོད་འདུག་བ། གལ་སྲིད་ངས་བྱང་ཆུབ་སེམས་ཀྱི་གནས་སྐབས་ལ་ད་བྱང་ཆུབ་སེམས་དཔའི་གནས་སྐབས་ལ་ད་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་སེམས་ཅན་ལ་ཕན་པ་དངོས་གནས་གཞན་ཕན་གྱི་བསམ་བློ་འབའ་ཞིག་འདི་འདྲས་ཅིག་བསྒྲུབས་ཡོད་པ་ཡིན་ན། རེད་བ། རང་དོན་བསམ་བློ་མ་བཏང་བ་རེད། གཞན་དོན་རྐྱང་རྐྱང་བསམ་བློ་བཏང་ནས་ངས་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་ཡོད་པ་ཡིན་ན། ང་རྗེས་མ་སངས་རྒྱས་པའི་སྐབས་ལ་ཨ་ནི་ཤིང་སྡོང་དེ་ལས་ཨ་ནི་ཆོས་ཀྱི་སྒྲ་འབྱུང་བར་གྱུར་ཅིག་ཟེར་ནས་ད་དེ་འདྲའི་སྨོན་ལམ་ཅིག་བཏབ་ཡོད་ས་རེད་བ། འོ་དེ་འདྲའི་ཅིག་གི་ད་དམ་བཅའ་བཞག་མཁན་དེ་འདྲ་འདུག་བ། རེད་བ། བྱང་ཆུབ་སེམས་དཔའ་དེ་ཚོ་གིས་ངས་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་སྟངས་དེ་རང་དོན་ཁྱོན་ནས་མེད་པ་གཞན་དོན་འབའ་ཞིག་གི་དོན་དག་ལ་ངས་སྦྱིན་པ་བཏང་བ་དང་ཚུལ་ཁྲིམས་སྲུང་བ་དང་བཟོད་པ་སྒོམ་པ་བརྩོན་འགྲུས་བརྩམས་པ་ལ་སོགས་པའི་འདི་འདྲ་ཞིག་བྱས་ཡོད་པ་ཡིན་ན། རྗེས་མ་ང་སངས་རྒྱས་པའི་སྐབས་ལ་ཤིང་སྡོང་དེ་ལས་ཨ་ནི་ཆོས་ཀྱི་སྒྲ་འབྱུང་བར་གྱུར་ཅིག་ཟེར་ནས་བདེན་སྟོབས་བརྗོད་པ་ལ་བརྟེན་ནས་ཕྱིས་སུ་དེ་འདྲ་བའི་བྱང་ཆུབ་སེམས་དཔའ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་ཡོང་དུས་ཨ་ནི་ཤིང་སྡོང་དེ་ལས་ཆོས་ཀྱི་སྒྲ་འབྱུང་བ་རེད་བ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པའི་ཞི་བ་ལ་ངས་འདི་འདྲས་ཀྱི་སྒྲ་གྲགས་ཡོང་གི་ཡོད་ཟེར་བ་འདི་ག་རེ་སྟོན་གྱི་ཡོད་ཟེར་ན། ཨ་ནི་བྱང་ཆུབ་སེམས་དཔའི་གནས་སྐབས་ལ་ཁོང་གིས་ད་སེམས་ཅན་གྱི་འགྲོ་དོན་བྱེད་པ་དེ་རང་དོན་ཁྱོན་ནས་མེད་པ་ལྷད་མེད་པའི་ཐོག་ནས། བདེན་སྟོབས་ག་རེ་ཟ་བྱེད་པ་དེ་ད་བདེན་དཔང་ག་རེ་ཟ་ང་ཚོ་དཔང་རྟགས་བཟོ་འདྲ་འོ་དེ་འདྲས་ཅིག་གི་ཕྱག་ལས་ནང་ལ་ཡོད་རེད། དེ་ཡིན་ཙང་དེ་དང་གཅིག་པ་ཨ་ནི་སངས་རྒྱས་བཅོམ་ལྡན་འདས་རང་གི་དངོས་ཡོད་གནས་སྐབས་སུ་བྱང་ཆུབ་སེམས་དཔའི་གནས་སྐབས་ལ་འདི་འདྲས་ཅིག་ད་གལ་སྲིད་ངས་སེམས་ཅན་གྱི་བྱང་ཆུབ་སེམས་དཔའི་གནས་སྐབས་ལ་སེམས་ཅན་གྱི་འགྲོ་དོན་ཡག་པོ་བྱས་ཡོད་པ་ཡིན་ན། ཨ་ནི་ད་སངས་རྒྱས་ཀྱི་དབུ་ཡི་གཙུག་ཏོར་གྲུབ་པའི་སྐབས་ལ་ད་དེ་ནས་སྒྲ་འབྱུང་བར་གྱུར་ཅིག་ཟེར་ནས་འདི་འདྲས་ཅིག་བདེན་སྟོབས་བརྗོད་པ་ལ་བརྟེན་ནས་ཨ་ནི་ད་སངས་རྒྱས་བཅོམ་ལྡན་དབུ་ཡི་གཙུག་ཏོར་ནས་ད་དེ་བཞིན་གཤེགས་པ་གཙུག་ཏོར་གདུགས་དཀར་འོ་དེ་འདྲས་ཅིག་བྱུང་བ་རེད་བ། འོ་དེ་འདྲས་རེད། ད་གསུང་གི་སྒོ་ནས་བྱིན་གྱིས་བརླབས་པའི་བཀའ། ཐུགས་ཀྱི་སྒོ་ནས་ད་ད་ལྟ་ཤེས་རབ་སྙིང་པོ་འདི་གསུང་གི་སྒོ་ནས་བྱིན་གྱིས་བརླབས་པའི་བཀའ་རེད། གཙོ་བོ་འདི་ད་ཐུགས་ཀྱི་སྒོ་ནས་བྱིན་གྱིས་བརླབས་པའི་བཀའ། ད་སྐུ་ཡི་སྒོ་ནས་བྱིན་གྱིས་བརླབས་པའི་བཀའ་ལ་ད་ཐུགས་ཀྱི་སྒོ་ནས་བྱིན་གྱིས་བརླབས་པའི་བཀའ་ལ་མང་པོ་ཞེ་པོ་ཡོད་རེད། ད་གཙོ་བོ་འདི་ང་ཚོ་སྐུ་ཡི་སྒོ་ནས་བྱིན་གྱིས་བརླབས་པའི་བཀའ། གསུང་གི་སྒོ་ནས་བྱིན་གྱིས་བརླབས་པའི་བཀའ། ཐུགས་ཀྱི་སྒོ་ནས་བྱིན་གྱིས་བརླབས་པའི་བཀའ། རེད་བ། རྗེས་སུ་གནང་བའི་བཀའ། ཞལ་ནས་གསུངས་པའི་བཀའ། འོ་དེ་འདྲས་ཅིག་མང་པོ་ཡོད་རེད། རེད་བ། ད་ལྟ་གཙོ་བོ་ཤེས་རབ་སྙིང་པོ་འདི་རྗེས་སུ་གནང་བའི་བཀའ་ཡང་རེད། ཨ་ནི་ཐུགས་ཀྱི་སྒོ་ནས་བྱིན་གྱིས་བརླབས་པའི་བཀའ་ཡང་ཆགས་བསྡད་ཡོད་རེད། ད་ཐུགས་ཀྱི་སྒོ་ནས་བྱིན་གྱིས་བརླབས་པའི་བཀའ་དེ་ཡེ་ཤེས་ལ་འདི་ག་ཚོད་འགྲོ་འདུག་ད་ཐུགས་ཀྱི་སྒོ་ནས་བྱིན་གྱིས་བརླབས་པའི་བཀའ་དེ་ཨ་ནི་ང་རང་ཚོ་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཐུགས་ཏིང་ངེ་འཛིན་ལ་མཉམ་པར་བཞག་བཞིན་པའི་ངང་ནས་ཨ་ནི་ཁོང་གིས་ད་གཙོ་བོ་ཨ་ནི་ག་རེ་ཟེར། ཀུན་དགའ་བོ་ལ་རེད་བ། རེད། ཀུན་དགའ་བོ་རེད། ཀུན་དགའ་བོ་ལ་ཡིན་པ། ཀུན་དགའ་བོ་ལ་ད། ཀུན་དགའ་བོ་ཡིན་ན་ཤཱ་རིའི་བུ་ཡིན་ན་རེད་བ། ཀུན་དགའ་བོ། ཀུན་དགའ་བོ། ཀུན་དགའ་བོ་ལ་ད། ཐུགས་ཀྱི་སྒོ་ནས་ཕར་སེམས་དེ་བྱིན་གྱིས་བརླབས། བྱིན་གྱིས་བརླབས་པ་ལ་བརྟེན་ནས་རེད། ཀུན་དགའ་བོ་ཐེག་པ་དམན་པ་རེད། ཐེག་པ་ཆེན་པོ་ལ་འདི་འདྲའི་ཞིག་གི་ད་བགྲོ་གླེང་བྱེད་ཡས་ཀྱི་ནུས་པ་དང་སྤོབས་པ་ཡོད་མ་རེད་དེ། སངས་རྒྱས་བཅོམ་ལྡན་འདས་ཐུགས་ཏིང་ངེ་འཛིན་ལ་མཉམ་པར་བཞག་པའི་ད་ཐུགས་ལ་བརྟེན་ནས་དེ་གིས་ད་བྱིན་གྱིས་བརླབས་ནས། ཨ་ནི་ཀུན་དགའ་བོ་གིས་ད་འཕགས་པ་སྤྱན་རས་གཟིགས་ལ་དངོས་སུ་ད་དྲི་བ་དྲིས་ལན། ཐེག་པ་ཆེན་པོའི་གི་ད་འགྲོ་ལུགས་འགྲོ་སྟངས་དེ་ཚོ་ག་འདྲས་ག་འདྲས་ཡིན་ཟེར་ནས་ཕར་དྲི་བ་བཏང་། འདི་འགྲིག་གི་འདུག་མི་འདུག་ད་དྲི་བ་འདི་ལན་ཏག་ཏག་ཐེབས་འདུག་མི་འདུག་ཨ་ནི་སངས་རྒྱས་བཅོམ་ལྡན་འདས་འོ་ད་ག་རེད་ད་ག་རེད། ལེགས་སོ་ལེགས་སོ་གསུང་ཡས་འདི། ཡི་གེ་ད་གསུང་ལན་བསྐྱོན་པ་ལ་བརྟེན་ནས་ཨ་ནི་ཤེས་རབ་སྙིང་པོ་འདི་གཙོ་བོ་ཐུགས་ཀྱི་སྒོ་ནས་ཐུགས་ཏིང་ངེ་འཛིན་གྱི་སྒོ་ནས་བྱིན་གྱིས་བརླབས་པའི་བཀའ་གཙོ་བོ་འདི་རེད་བ། ཤེས་རབ་སྙིང་པོ་འདི་ད་ཐུགས་ཏིང་ངེ་འཛིན་གྱི་སྒོ་ནས་བྱིན་གྱིས་བརླབས་པའི་བཀའ་འོ་དེ་འདྲས་ཅིག་གསུང་གི་རེད། མཁྱེན་སོང་། འོ་དེ་ཅིག་དགོངས་པ་བཞེས་གནང་རོགས། ད་རྒྱ་གར་སྐད་དུ་ཞུ་ཡས་དེ་ད་གིན་ཞུས་པ་ནང་བཞིན། བྷ་ག་ཝ་ཏི་ཡིས་གསུང་ཡས་དེ་བཅོམ་ལྡན་འདས་མ་དེ་ངེད་ལ་ཞུ་ཡས་ད་ཞུས་ཚར་བ་རེད། པྲཛྙཱ་གསུང་ཡས་དེ་ཤེས་རབ། རེད་བ། ཨ་ནི་པཱ་ར་མི་ཏཱ་ལ་ཕ་རོལ་ཏུ་ཕྱིན་པ། ཧྲྀ་ད་ཡ་གསུང་ཡས་དེ་ཨ་ནི་སྙིང་པོ་ལ་ང་ཚོ་ཨབ་ཀ་ཧྲྀ་ད་ཡ་བོ་ད་ཆ་ཡ་ལབ་ཀྱི་འདུག་བ། མདོར་ན་ཨ་ནི་བོད་སྐད་ནང་ལ་བསྒྱུར་བ་ཡིན་པ་ཡིན་ན་བོད་སྐད་དུ་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ། ཨ་ནི་སྙིང་པོ་ཅེས་བམ་པོ་1 གོ་གསུང་ཡས་དེ་འདི་རེད། ད་འདི་སྐད་བདག་གིས་ཐོས་པ་དུས་གཅིག་ན་བཅོམ་ལྡན་འདས་རྒྱལ་པོའི་ཁབ་རེད་བ། རེད་བ། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོ་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་གཅིག་ཏུ་བཞུགས་ཏེ་བཞུགས་པའི་སྐབས་ལ་ང་ཚོ་འཁོར་ཕུན་སུམ་ཚོགས་པ་ཁ་སང་ཁྱེད་ཡང་ཞུས་ཡིན་པ། ཨ་ལས་མ་གཞི་གོང་ནས་འདི་ཞུ་ཡས་ད་ཞུས་ཚར་བ་རེད། ད་ལྟ་ང་རང་ཚོ་སེ་འབྲས་དགའ་གསུམ་དང་ད་བཤད་གྲྭ་འདི་འདྲའི་ག་བ་ཡིན་པ་ཡིན་ན་ཡང་ཤེས་རབ་སྙིང་པོ་མ་འདོན་གོང་ནས་ནི་ང་རང་ཚོ་ད་ལྟ་ཤོ་ལོ་ཀ་གཅིག་ཅིག་འདོན་ཡས་ལུགས་སྲོལ་ཡོད་རེད། རེད་བ། ཚིག་འདི་ཟབ་པོ་ཞེ་པོ་རེད། རེད་བ། ཚིག་རྒྱ་ཆེན་པོ། རྩོམ་མཁན་འདི་ཨ་ནི་སྲས་སྒྲ་གཅན་འཛིན། སྲས་སྒྲ་གཅན་འཛིན་ཕལ་ཆེར་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ལྟ་འདི་མེད་འགྲོ། གར་སྤུ་གུ་མེད་འགྲོ་བསམ་བསམ་ཞིག་འདུག་རཱ་ཧུལ། རཱ་ཧུལ་ལ་རེད་བ། ད་རཱ་ཧུལ། སྲས་སྒྲ་གཅན་འཛིན། ཨ་ནི་ཁོང་གིས་ད་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་ལ་བསྟོད་པ་མཛད་པའི་ཚིག་སྲས་སྒྲ་གཅན་འཛིན་གྱིས་ད་གཞུང་རྩོམ་ཡོད་ནི་ད་ལྟ་ཤོ་ལོ་ཀ་གཅིག་མ་གཏོགས་མི་འདུག་བ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་མ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ་ཞུ་ཡས་འདི་རེད་བ། དེ་ཡིན་ཙང་སྟོང་པ་ཉིད་ཀྱི་ད་ཁྱད་ཆོས་ཐུན་མོང་མ་ཡིན་པ་ཤེས་དགོས་པ་རེད་རེད་བ། བདེན་པ་གཉིས་ཀྱི་ནང་ནས་དོན་དམ་པའི་བདེན་པའི་གི་ཁྱད་ཆོས་ཅིག་གསུངས་ཡོང་གི་འདུག་བ། དོན་དམ་པའི་བདེན་པ་འདི་ཀུན་རྫོབ་བདེན་པ་ལས་ལོགས་སུ་ཡིན་པ་རེད་བ། ཨ་ནི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ལ་འབྲེལ་བ་ཡོད་མ་རེད་ལ། འབྲེལ་བ་ཡོད་རེད་དེ། ཀུན་རྫོབ་བདེན་པ་ལ་མེད་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་དོན་དམ་པའི་བདེན་པའམ་ཨ་ནི་སྟོང་པ་ཉིད་ལ་ཡོད་པ་དེ། ཨ་ནི་ཁྱད་ཆོས་ག་འདྲས་ག་འདྲས་ཡོད་པ་དེ་གསུངས་ཡོང་དུས། ཨ་ནི་སྨྲ་བསམ་སྨྲ་ལབ་མཁན་དེ་ཀུན་རྫོབ་བདེན་པ་ང་ཚོ་ཚིག་གི་ཁ་ནང་ནས་ཀུན་རྫོབ་བདེན་པ་ལ་བཤད་པ་ནང་བཞིན་ཨ་ནི་དོན་དམ་བདེན་པ་ལ་བཤད་མ་ཐུབ་པ། ཀུན་རྫོབ་བདེན་པ་ཡི་བཟོ་ལྟ་འདི་འདྲ། དཔེར་ན་བུམ་པ་གི་བཟོ་ལྟ་འདི་འདྲ། མིག་གི་བཟོ་ལྟ་འདི་འདྲ་ཡོད་རེད། ཕོན་གྱི་བཟོ་ལྟ་འདི་འདྲ་ཡོད་རེད། ཁ་ལག་གི་བཟོ་ལྟ་བྲོ་བ་འདི་ཡོད་རེད་ཟེར་ནས་ང་རང་གཟུགས་སྒྲ་དྲི་རོ་རེག་བྱ་ལབ་མཁན་ཚང་མ་ལ་ང་ཚོ་བཟོ་ལྟ་དང་ང་རང་ཚོ་གཅིག་ཨི་མེ་ཇིན་བྱེད་ཐུབ་ཀྱི་འདུག་བ། སྟོང་པ་ཉིད་ལབ་མཁན་འདི་ལ་ཨི་མེ་ཇིན་ཁྱོན་ནས་བྱེད་ཐུབ་ཀྱི་མི་འདུག་དེ་ཡིན་ཙང་སྨྲ་བ་བརྗོད་མ་ག་རེ་ཟ། སྨྲ་ཐུབ་མ། ཀུན་རྫོབ་བདེན་པ་ལ་སྐད་ཆ་བཤད་པ་ན། ཀུན་རྫོབ་བདེན་པ་ཡི་ཐ་སྙད་བྱས་པ་ནང་བཞིན་དོན་དམ་པའི་ཐ་སྙད་བྱེད་མ་ཐུབ་པ་སྨྲ་བྱས། བསམ་གསུང་ཡས་འདི་ཀུན་རྫོབ་བདེན་པ་བསམ་བློ་བཏང་ག་ལ་བཏང་པ་ནང་བཞིན་ཨ་ནི་དོན་དམ་པའི་བདེན་པ་བསམ་བློ་བཏང་མ་ཐུབ་པ་གཏིང་ཟབ་པོ་ཡིན་ཙང་འོ་དེ་སྨྲ་བསམ། བརྗོད་མེད་གསུང་ཡས་འདི་ཀུན་རྫོབ་བདེན་པ་ལ་ད་ཕྱིའི་གཟུགས་སྒྲ་ལ་སོགས་པ་ལ་ང་རང་ཚོ་ད་ཚིག་བརྗོད་པ་ནང་བཞིན་ཨ་ནི་དོན་དམ་པའི་བདེན་པ་འདི་ལ། དོན་དམ་པའི་བདེན་པའམ་སྟོང་པ་ཉིད་ལ་ཨ་ནི་དེ་འདྲ་བརྗོད་མ་ཐུབ་པ་དེ་སྨྲ་བསམ་བརྗོད་མེད། ཨ་ནི་ཤེས་རབ་ཕ་རོལ་ཕྱིན་གསུང་ཡས་དེ་ཀུན་རྫོབ་བདེན་པ་ལ་བརྟེན་ནས་ང་རང་ཚོ་རྒྱ་མཚོ་ཚུར་རོལ་ནས་ཕ་རོལ་ཏུ་འགྲོ་ཐུབ་ཀྱི་མ་རེད། མི་རེད་བ། དཔེར་ན་ཞུ་དགོས་རེད་ད། བྱང་ཆུབ་སེམས་རྒྱུད་ལ་སྐྱེས་པ་ཙམ་གྱིས་ང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་ཡོད་མ་རེད། མི་རེད་བ། དེ་ཡིན་ཙང་ཀུན་རྫོབ་བདེན་པ་ལ་སློབ་སྦྱོང་བྱས་པ་ཙམ་གྱིས་ང་ཚོ་རྒྱ་མཚོ་ཚུར་རོལ་ནས་ཕ་རོལ་ཏུ་འགྲོ་ཐུབ་ཀྱི་མ་རེད། མི་རེད་བ། ད་ག་རེ་དགོས་ཀྱི་རེད་ཟེར་ན། གཙོ་བོ་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་རྒྱ་མཚོ་ཚུར་རོལ་ནས་ཕ་རོལ་ཏུ་འགྲོ་ཐུབ་པ། འཁོར་བའི་རྩ་བ་བཅད་ཐུབ་མཁན་དེ་གཙོ་བོ་དེ་སྟོང་པ་ཉིད་རྟོགས་པའི་ཤེས་རབ་ཡིན་ཙང་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་རེད། དེ་ནས་མ་སྐྱེས་གསུང་ཡས་དེ་ཀུན་རྫོབ་བདེན་པ་ལབ་མཁན་དེ་སྐྱེ་ཡས་ཡོད་རེད། བུམ་པ་སྐྱེ་ཡས་ཡོད་རེད། མིག་སྐྱེ་ཡས་ཡོད་རེད། ཁང་པ་སྐྱེ་ཡས། རྒྱུ་དང་རྐྱེན་ལ་མ་བརྟེན་པའི་ད་ག་རེ་ཞུ་དགོས་རེད། འདུས་བྱས་ཀྱི་ཆོས་ཁྱོན་ནས་མེད་པ་རེད། རེད་བ། དོན་དམ་པའི་བདེན་པ་ཞུ་ཡས་དེ་རྒྱུ་དང་རྐྱེན་ལ་ལྟོས་མི་དགོས་པ་མ་སྐྱེས། ཨ་ནི་མི་འགག་གསུང་ཡས་དེ་ཨ་ནི་ཀུན་རྫོབ་བདེན་པ་ལབ་མཁན་དེ་རྒྱུ་དང་རྐྱེན་ལ་འདུས་པ་ལ་བརྟེན་ནས་སྐྱེས་པ་རེད། ཨ་ནི་མར་མེད་པ་ཆགས་དུས་ཡང་རྒྱུ་དང་རྐྱེན་ལ་བརྟེན་ནས་མེད་པ་ཆགས་ཀྱི་རེད། འགག་འགྲོ་གི་རེད། དོན་དམ་པའི་བདེན་པ་ལབ་མཁན་དེ་ཡེ་གདོད་མ་ནས་ཨ་ནི་ཁོ་ག་རེ་ཞུ་དགོས་རེད། ཡེ་གདོད་མ་ནས་རང་བཞིན་གྱིས་འོད་གསལ་བ་ཡིན་ཙང་ཨ་ནི་ཁོ་རང་ཅིག་འགག་ཡས་དེ་འདྲ་ཡོད། མི་འགག་ནམ་མཁའི་ངོ་བོ་ཉིད་གསུང་ཡས་དེ་ནམ་མཁའ་ལ་མཐའ་མེད་པ་ནང་བཞིན་དོན་དམ་པའི་བདེན་པ་ལ་མཐའ་དང་མུ་ཁྱོན་ནས་ཡོད་མ་རེད། བསམ་ཡུལ་ལས་འདས་པའི་ད་ཁྱད་ཆོས་ཐུན་མོང་མ་ཡིན་པ་ཡོད་བསྡད་པ། ནམ་མཁའ་ལ་མཐའ་མེད་པ་ན་སེམས་ཅན་པ་ལ་མཐའ་མེད་ཟེར་ནས་ང་རང་ཚོ་གསུང་གི་ཡོད་རེད་བ། དེ་ཡིན་ཙང་ང་རང་ཚོ་ནམ་མཁའི་ངོ་བོ་ཉིད། ནམ་མཁའ་ལབ་མཁན་དེ་སྟོང་ཆ་ཅིག་ལ་གསུང་གི་ཡོད་རེད། རེད་བ། ཡང་ནམ་མཁའ་ལབ་མཁན་དེ་གནམ་ལ་བསམ་བློ་བཏང་ན་འགྲིག་ཡས་ད་འགྲིག་གི་རེད། རེད་བ། ང་རང་ཚོ་གནམ་གྲུ་དེ་འདྲ་ལ་འགྲོ་བའི་སྐབས་ལ་ནམ་མཁའ་ཤར་དེ་རེད། ནུབ་དེ་རེད། དེ་ནས་རྫོགས་འགྲོ་ཟེར་ནས་དབྱེ་བ་ཕྱེ་ཡས་ཁྱོན་ནས་མི་འདུག་ནམ་མཁའ་རྫོགས་ཡས་ཁྱོན་ནས་མི་འདུག་ག་པར་འགྲོ་བ་ཡིན། གནམ་ལ་ག་ཚོད་འཕུར་བ་ཡིན་ན་རྫོགས་ཡས་ཁྱོན་ནས་ཡོད་མ་རེད། དེ་ནང་བཞིན་སྟོང་པ་ཉིད་ཀྱི་ཁྱད་ཆོས་ལབ་མཁན། སྟོང་པ་ཉིད་ལབ་མཁན་དེ་ནམ་མཁའི་ངོ་བོ་ག་འདྲས་ཡིན་མིན། འོ་དེ་ནང་བཞིན་རེད། ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་མ། དེ་འདྲ་བའི་དོན་དམ་པའི་བདེན་པའམ་སྟོང་པ་ཉིད་པོ་འདི་ཨ་ནི་སོ་སོ་རང་རིག་པའི་ཡེ་ཤེས་ཀྱི་སྤྱོད་ཡུལ་རེད་གསུངས་རེད། རེད་བ། མངོན་སུམ་དུ་རྟོགས་པའི་སྤྱོད་ཡུལ་རེད་གསུངས། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་མ་གསུངས་ཡས་འདི་སྤྱོད་ཡུལ་བྱས། སོ་སོ་རང་རིག་པའི་ཡེ་ཤེས་ཀྱི་གཅིག་པུ་ཡིས་ད་སྟོང་པ་ཉིད་རྟོགས་པའི་ཤེས་རབ་ཁོ་ན་གིས་ཨ་ནི་ལོངས་སྤྱོད་ཐུབ་ཀྱི་རེད་མ་གཏོགས། དེ་མིན་པའི་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་མ་ཡིན་པའི་ད་ཤེས་རབ་དེ་གིས་སྟོང་པ་ཉིད་རྟོགས་ཐུབ་ཀྱི་མ་རེད་གསུངས་རེད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་མ། མ་གསུང་ཡས་དེ་ཨ་ནི་དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ་གསུང་ཡས། མ་ལབ་མཁན་དེ་དུས་གསུམ་དུ་བཞུགས་པའི་ད་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ་ཟེར་ནས་འོག་ལ་ཡོད་རེད་བ། ད་དེ་ཡིན་ཙང་འདས་པའི་སངས་རྒྱས། ད་ལྟ་བའི་སངས་རྒྱས། མ་འོངས་པའི་སངས་རྒྱས། འབྱུང་འགྱུར་གྱི་སངས་རྒྱས་ཚང་མ་སངས་རྒྱས་དགོས་ཀྱི་ཡོད་པ་ཡིན་ན། འདས་པའི་སངས་རྒྱས་ཡང་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་མངོན་པར་རྫོགས་པར་སངས་རྒྱས་པ་རེད། ད་ལྟ་བའི་སངས་རྒྱས་དེ་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་སངས་རྒྱས་པ་རེད། ཨ་ནི་མ་འོངས་པ་འབྱུང་འགྱུར་གྱི་ད་སངས་རྒྱས་དེ་ཡང་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་མེད་ན་སངས་རྒྱས་ཐུབ་ཀྱི་མེད་པ་ཡིན་ཙང་། ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་དུས་གསུམ་གྱི་སངས་རྒྱས་ག་ཚོད་བྱུང་ཡོད་པ་ཡིན་ན་ཡང་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་ཨ་ནི་ང་རང་སངས་རྒྱས་པ་ཡིན་ཙང་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་སྐྱེས་པ་ནང་བཞིན་ཆགས་པ་དེ་ཡིན་ཙང་སྟོང་པ་ཉིད་རྟོགས་པའི་ཤེས་རབ་བམ། སྟོང་པ་ཉིད་ལ་ཨ་ནི་མ་ཟེར་ནས་ཡུམ་ཟེར་ནས་བཏགས་ཀྱི་རེད། མཁྱེན་སོང་ཡ། ཕྲུ་གུ་ཨ་མ་ལས་སྐྱེས་ཡོང་དུས་ཨ་མ་དེ་ལ་ཡུམ་ཟེར་ནས་ལབ་ཀྱི་རེད་བ། མ་མ་ལབ་ཀྱི་རེད་བ། དེ་ནང་བཞིན་སྐུ་ཞབས་བདག་ཉིད་སེམས་ཅན་གྱི་དོན་དུ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད་པ་ཡིན་ན་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་མ་བརྟེན་པ་ཨ་ནི་འགྲོ་ས་ཁྱོན་ནས་ཡོད་མ་རེད། དེ་ཡིན་ཙང་སོ་སོ་རང་རིག་ཤེས་སྤྱོད་ཡུལ་མ་དུས་གསུམ་མ་ལབ་དགོས་ཡ་དེ་དུས་གསུམ་རྒྱལ་བའི་ཡུམ་རེད་གསུངས་ལ། འོ་དེ་དག་ལ་ཕྱག་འཚལ་གྱི་ཡིན་ཟེར་ནས་འོ་དེ་འདྲས་ཅིག་ང་རང་ཚོ་འདོན་གནང་གི་རེད་རེད་བ། ཨ་ནི་ཤེས་རབ་སྙིང་པོ་འདོན་ཤེས་མཁན་ཡོད་པ་ཡིན་ན་ཤེས་རབ་སྙིང་པོ་རྒྱས་པ་ར་འདོན་རེད། འདོན་མ་ཤེས་མཁན་ཡོད་པ་ཡིན་ན་ཨ་ནི་ད་ལྟ་སྲས་སྒྲ་གཅན་འཛིན་གྱིས་ལྗགས་རྩོམ་གནང་བཞག་པའི་འདི་ཚིག་བཞི་དེ་འདོན། ཨ་ནི་མ་འདོན་གོང་ནས་ཚིག་རེ་རེ་ལ་བསམ་བློ་རེ་རེ་བཏང་རེད་བ། རྟེན་འབྱུང་དང་སྟོང་པ། སྟོང་པ་དང་རྟེན་འབྲེལ། འོ་དེ་འདྲས་ཀྱི་དགོངས་པ་བཞེས་ཐུབ་པ་ཡིན་པ་ཡིན་ན་ཨ་ནི་ཕན་ཡོན་རླབས་ཆེན་པོ་ཡོང་གི་རེད་ཟེར་ནས། འོ་འདི་ད་དྲན་གསོ་ཙམ་རེད། ཁ་སང་ཁྱེད་ཡང་ཞུས་ཚར་རེད། འོ་འདི་ཅིག་བྱས། དེ་ནས་ད་ད་གིན་འདི་སྐད་བདག་གིས་ཐོས་པ་དུས་གཅིག་ན། འདི་སྐད་གསུང་ཡས་འདི་དེ་འདྲ་བའི་དུས་ཚོད་འདི་ལ་གསུངས་རེད། རེད་བ། ཐོས་པ་དུས་གཅིག་ན་གསུང་ཡས་འདི། འདི་སྐད་ལབ་ཀྱི་འདི་འདི་ལྟ་སྟེ་གསུང་ཡས་འདི་གཅིག་པ་རེད། ང་རང་ཚོ་ད་གླེང་གཞི་སོ་ར་ཡིན་ས་རེད། གླེང་གཞི། འདི་འདྲའི་སྐབས་ལ་ངས་འདི་འདྲས་ཅིག་ཐོས་སོང་གསུང་ཡས་ཅིག་མེད། རེད་བ། འདི་སྐད་བདག་གིས་གསུང་ཡས་འདི་ཀུན་དགའ་བོ་ཁོ་རང་གིས་གསུང་གི་ཡོད་ས་རེད་བ། བདག་གིས་ཐོས་པ་དུས་གཅིག་ན་གསུང་ཡས་འདི། འདི་འདྲས་ཅིག་དུས་ཚོད་འདི་འདྲས་ཅིག་ལ་ངས་འདི་འདྲས་ཅིག་ཐོས་སོང་ད་གསུང་ཡས། ད་དུས་ཕུན་སུམ་ཚོགས་པ། འོ་འདི་ཁོ་ཕུན་སུམ་ཚོགས་པ་བཞི་ཡོད་པ། རྣམ་པ་ཚོ་མཁྱེན་གྱི་རེད་བ། ཕུན་སུམ་ཚོགས་པ་བཞི་གི་ནང་ནས་ད་དུས་ཕུན་སུམ་ཚོགས་པ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། དུས་ཕུན་སུམ་ཚོགས་པ། བཅོམ་ལྡན་འདས། ཨ་ནི་བཅོམ་ལྡན་འདས་གསུང་ཡས་འདི་ད་ཐོས་པ་འདི་སུ་ལ་སུ་གི་ཞལ་ནས་ཐོས་པ་རེད་ཟེར་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཞལ་ནས་ཐོས་སོང་ཟེར་ནས་སྟོན་པ་ཕུན་སུམ་ཚོགས་པ། ཨ་ནི་ག་བ་ཐོས་པ་རེད་ཞུས་པ་ཡིན་ན། ས་ཆ་ག་བ་རེད་ན། རྒྱལ་པོའི་ཁབ་བྱ་རྒོད་ཕུང་པོ་རི་ལ་གསུང་ཡས་འདི་རེད་བ། རྒྱལ་པོའི་ཁབ་གསུང་ཡས་འདི་རེད་བ། ད་འདི་ལ་རྒྱལ་པོའི་ཁབ་ཞུ་ཡས་འདི་ད་ལོ་རྒྱུས་འདི་འདྲ་གསུང་ཡས་འདུག་ད་གཡུག་བཞག་ན་རེད་བ། ངས་ཏག་ཏག་ངེས་ཀྱི་མི་འདུག་རྒྱལ་པོའི་ཁབ་ལབ་དགོས་ཡས་རྒྱུ་མཚན་འདི་གཅིག་བརྗེད་སོང་། ངས་ད་ཏག་ཏག་ངེས་ཀྱི་མི་འདུག་རེད་བ། རྒྱལ་པོའི་ཁབ་བྱ་རྒོད་ཕུང་པོ་རི་ལ་གསུང་ཡས་འདི་ཨ་ནི་ཡི་གེ་ང་རང་ཚོ་ད་Vulture Peak ལབ་ཟེར་འདུག་ལབ་ཀྱི་འདུག་བ། ཡི་གེ་བྱ་རྒོད་ཕུང་པོ་རི། ཨ་ནི་གནས་ཕུན་སུམ་ཚོགས་པ་བྱ་རྒོད་ཕུང་པོ་རི་ལ། རེད་བ། ཨ་ནི་འཁོར་ཕུན་སུམ་ཚོགས་པ། དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་གཅིག་ཏུ་ལྷན་ཅིག་ཏུ་བཞུགས་པའི་དུས་དེ་ལ་གསུངས་རེད། འདི་སྐབས་ལ་ད་ཁར་ས་དུས་ཕུན་སུམ་ཚོགས་པ། ཨ་ནི་སྟོན་པ་ཕུན་སུམ་ཚོགས་པ། དེ་ནས་གནས་ཕུན་སུམ་ཚོགས་པ། འཁོར་ཕུན་སུམ་ཚོགས་པ། ཕུན་སུམ་ཚོགས་པ་བཞི་གདན་འཛོམས་པའི་ད་ཕུན་སུམ་ཚོགས་པ་བཞི་ད་གདན་འཛོམས་པ་ཞུ་བ་རེད། ད་འདི་ག་འདྲས་ལབ་དགོས་ཡིན་ན། ཕུན་སུམ་ཚོགས་པ་བཞི་ཚང་བའི་གི་དུས་འདི་ལ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་འདྲས་ཅིག་གསུངས་པ་རེད་ཟེར་ནས། འདི་ང་རང་ཚོ་གླེང་གཞི་སོ་རེད། གླེང་གཞི་ལབ་ན་འདི་འདྲའི་བྱུང་ལུགས་ཅིག་ཡོད་རེད་བ། བྱུང་ལུགས་གླེང་གཞི་ལབ་ན་འདི་འདྲ་ལ་བརྟེན་ནས་ཤེས་རབ་སྙིང་པོ་བྱུང་བ་རེད་ཞུ་ཡས་ཅིག་མེད། གང་ཤེས་རབ་སྙིང་པོ་འདི་སངས་རྒྱས་བཅོམ་ལྡན་འདས་དངོས་སུ་ཞལ་ནས་གསུངས་ཡོད་ས་མ་རེད། རེད་བ། གཙོ་བོ་སངས་རྒྱས་བཅོམ་ལྡན་འདས་ཐུགས་ཏིང་ངེ་འཛིན་ལ་ཆོས་ཐམས་ཅད་ཇི་ལྟར་ནས་སངས་རྒྱས་བཅོམ་ལྡན་འདས་དུས་དང་རྣམ་པ་ཀུན་ཏུ་བདེན་པ་གཉིས། ཀུན་རྫོབ་བདེན་པ་དང་དོན་དམ་པའི་བདེན་པ་ལ་ཨ་ནི་ཡ་མ་བྲལ་བ་ག་དུས་ཡིན་ན་མཉམ་པར་བཞག་དང་བཞག་བཞིན་པའི་རེད། བཞག་དང་བཞག་བཞིན་པའི་གནས་སྐབས་ལ་ཨ་ནི་སེམས་ཅན་གྱི་འགྲོ་དོན་མཛད་ཐུབ་མཁན་དེ་རེད་དེ། སྟོང་པ་ཉིད་ལ་མཉམ་པར་བཞག་བཞིན་པའི་ངང་ལ་ད་སེམས་ཅན་གྱི་འགྲོ་དོན་བྱེད་ཐུབ་མཁན་དེ་ཨ་ནི་སངས་རྒྱས་ཁོ་ན་མ་གཏོགས་ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོ་ཡིས་ཡོང་གི་ཡོད་མ་རེད། རེད་བ། འོ་དེ་འདྲ་སོང་ཙང་རེད་དེ། ཨ་ནི་སྐབས་སུ་བབས་པའི་ཁོ་དགོས་པ་རྒྱུ་མཚན་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་ཆོས་ཐམས་ཅད་ལ་མཉམ་པར་ཐུགས་ཏིང་ངེ་འཛིན་སེམས་དེ་ཨ་ནི་ཏིང་ངེ་འཛིན་ལ་མཉམ་པར་བཞག་བཞིན་པའི་གི་དེ་འདྲ་ཞིག་རྣམ་པ་སྟོན། ཨ་ནི་དེ་གི་ཐུགས་ཏིང་ངེ་འཛིན་ལ་མཉམ་པར་བཞག་བཞིན་པའི་ཐུགས་དེ་གིས་ཀུན་དགའ་བོ་ལ་མར་བྱིན་གྱིས་བརླབས། ཨ་ནི་ཀུན་དགའ་བོ་དེ་གིས་འཕགས་པ་སྤྱན་རས་གཟིགས་ལ་ཡར་དྲི་བ་དྲིས་ལན་ཞུས་པའི་གི་ད་ལན་དེ་ལ་ཨ་ནི་ཤེས་རབ་སྙིང་པོ་འོ་དེ་འདྲ་ཞིག་བྱུང་ཡོད་ས་རེད། དེ་ཡིན་ཙང་གླེང་གཞི་བྱུང་སྟངས་ཅིག་ཡོད་རེད་བ། ད་འོ་དེ་གསུངས་པ་རེད། རེད་བ། འོ་དེ་འདྲ་རེད། ཐབས་གཅིག་ཏུ་བཞུགས་ཏེ་ལ་ལྷན་ཅིག་ཏུ་བཞུགས་པ་གསུངས་པ་རེད་བ། ཨ་ནི་དེའི་ཚེ། དེའི་ཚེ་ན་ནི། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་གསུངས་ཡོད་ར། དེ་འདྲ་ཞིག་གི་དུས་ཚོད་འདི་ལ་གསུངས་རེད་དེ། གང་ཡིན་ཟེར་ན། བཅོམ་ལྡན་འདས་བྱ་རྒོད་ཕུང་པོ་བཅོམ་ལྡན་འདས་བཞུགས་དང་བཞུགས་པའི་གནས་སྐབས་ལ་ཨ་ནི། དུས་ཕུན་སུམ་ཚོགས་པ། འཁོར་སྟོན་པ་ཕུན་སུམ་ཚོགས་པ། ཨ་ནི། གནས་ཕུན་སུམ་ཚོགས་པ་བྱ་རྒོད་ཕུང་པོ་རི་ལ། རེད་བ། ཨ་ནི་འཁོར་ཕུན་སུམ་ཚོགས་པ། རེད་བ། འཁོར་ཕུན་སུམ་ཚོགས་པ་གསུང་ཡས་འདི་རེད་བ། འཁོར་ཕུན་སུམ་ཚོགས་པ་བྱ་རྒོད་ཕུང་པོ་རི་ལ། མ་རེད། གནས་ཕུན་སུམ་ཚོགས་པ་བྱ་རྒོད་ཕུང་པོ་རི་ལ། འཁོར་ཕུན་སུམ་ཚོགས་པ་དགེ་སློང་གི་དགེ་འདུན་ཆེན་པོ། བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་ཐབས་གཅིག་ཏུ་ཟེར་ན་ལྷན་ཅིག་ཏུ་མཉམ་དུ་འཛོམས་པའི་དུས་དེ་ལ། དུས་དེ་ལ་ཨ་ནི་དེའི་ཚེ་ག་རེ་བྱས་པ་རེད་ཟེར་ན་དེ། དེའི་ཚེ་བཅོམ་ལྡན་འདས་ཟེར་ན་ད་བཅོམ་གསུང་ཡས་འདི་ཨ་ནི་ཉོན་མོངས་པའི་དགྲ་ཐམས་ཅད་བཅོམ་པ་ཡིན་ཙང་བཅོམ་གསུང་གི་རེད། ལྡན་གསུང་ཡས་རེད། ཉོན་མོངས་པའི་དགྲ་ད་ཤེས་བྱའི་སྒྲིབ་པ་ཐམས་ཅད་མེད་པ་བཟོས་ཚར་བ་ཡིན་ཙང་དེ་དག་མེད་པ་བཟོ་བའི་ཡོན་ཏན་དེ་ནི་ཐར་པ་ལྡན་མཁན་རེད་བ། འོ་འདི་ལ་ཡིན་ཙང་ཡོན་ཏན་ཐམས་ཅད་ལྡན་པ། ཨ་ནི་བཅོམ་ལྡན་རེད་བ། བཅོམ་ལྡན་འདས་གསུང་ཡས་འདི་ད་ནི་ཤེས་བྱའི་སྒྲིབ་པ་ཐམས་ཅད་ལས་འདས་པ། ད་སྡུག་བསྔལ་ཐམས་ཅད་ལས་འདས་པ། ང་ཚོ་མི་གྲོངས་ཚར་བའི་རྗེས་ལ་མྱ་ངན་ལས་འདས་སོང་གསུང་གི་འདུག་བ། ཚེ་ལས་འདས་པ་གསུང་བ། ཚེ་འདས་གསུང་ཡས་འདི་ཚེ་མེད་པ་ཆགས་སོང་གསུང་བ་རེད་བ། ད་མྱ་ངན་འདས་གསུང་ཡས་འདི་སྡུག་བསྔལ་ཐམས་ཅད་མེད་པ་ཆགས་སོང་གསུང་བ་རེད། བཅོམ་ལྡན་འདས་གསུང་ཡས་འདི་ཨ་ནི་སྡུག་བསྔལ་གྱི་རྒྱུ་ཐམས་ཅད་བཅོམ། ཡོན་ཏན་ཐམས་ཅད་ལྡན། ཨ་ནི་མྱ་ངན་ལས་ད་སྡུག་བསྔལ་ཡོང་ཡས་ཀྱི་རྒྱུ་ཐམས་ཅད་འདས་ཚར་བ་ཡིན་ཙང་བཅོམ་ལྡན་འདས་གསུངས་རེད། ཟབ་མོ་གསུང་ཡས་དེ་ང་རང་ཚོ་ད་སྟོང་པ་ཉིད་ལ་གསུངས་རེད། ཟབ་མོ། སྣང་བ་གསུང་ཡས་དེ། ཟབ་མོ་ལབ་ཡས་དེ་སྟོང་པ་ཉིད་བྱས། སྣང་བ་ལབ་ཡས་དེ་རྟེན་འབྲེལ། སྣང་བ་ལབ་ཡས་དེ་ང་ཚོ་མ་གི་ག་རེ་ཟ། ལམ་གཙོ་རྣམ་གསུམ་ནང་ལ་ཡོད་རེད། གཞན་ཡང་སྣང་བས་ཡོད་མཐའ་སེལ་བ་དང་། སྟོང་པས་མེད་མཐའ་སེལ་ཕྱིར་སྟོང་པ་ཉིད་གསུང་ཡས་ཀྱི་འདུག་གཞན་ཡང་སྣང་བས་ཡོད་མཐའ་སེལ་གསུང་ཡས་དེ་རྟེན་འབྲེལ་ལ་བརྟེན་ནས་ཡོད་མཐའ་སེལ་བ་རེད་བ། ཨ་ནི་སྣང་བས་ཡོད་མཐའ་སེལ་བ། སྟོང་པས་མེད་མཐའ་སེལ་གསུང་ཡས་དེ་སྟོང་པ་ལ་བརྟེན་ནས་ཨ་ནི་ག་རེ་ཞུ་དགོས་རེད། ད་ཆད་མཐའ་སེལ་བ་རེད་བ། སྣང་བས་ཡོད་མཐའ་སེལ་བ། སྟོང་པས་མེད་མཐའ་སེལ་བ། འོ་དེ་འདྲ་ཞིག་གསུང་དགོས་རེད། སྣང་གསུང་ཡས་དེ། ཟབ་མོ་སྣང་བ་གསུང་ཡས་དེ། ཨ་ནི་ཀུན་རྫོབ་དོན་དམ་པའི་བདེན་པ་ལ་མཉམ་པར་བཞག་བཞིན་པའི་ངང་ནས་རྟེན་འབྲེལ་ལ་ངེས་པ་འདྲེན་ཐུབ་ཡས་རེད་བ། རྟེན་འབྲེལ་ལ་ངེས་པ་འདྲེན་ཐུབ་པ་ཡིན་པ་ཡིན་ན་ནི་དོན་དམ་པའི་བདེན་པ་ལ་ངེས་པ་འདྲེན་ཐུབ་པས། ད་མདོར་ན་ཀུན་རྫོབ་བདེན་པ་དང་དོན་དམ་པའི་བདེན་པ་གཉིས་པོ་འདི་ཨ་ནི་ཅིག་ཅར་དུ་མངོན་སུམ་དུ་རྟོགས་ཐུབ་མཁན་གྱི་ད་ཁྱད་ཆོས་འདི་སངས་རྒྱས་ཁོ་ན་མ་གཏོགས་ཨ་ནི་བྱང་ཆུབ་སེམས་དཔའ་འདི་འདྲ་ལ་ཡོད་མ་རེད། ས་བཅུ་པ་ལ་གནས་མཁན་བྱང་ཆུབ་སེམས་དཔའ་ལ་ཡོད་མ་རེད་གསུངས་རེད། དེ་ཡིན་ཙང་ཟབ་མོ་སྣང་བ། ཟབ་མོ་ལབ་མཁན་འདི་དོན་དམ་པའི་བདེན་པ། དེ་འདྲ་བའི་ཟབ་མོ་དེ་ཡང་སྣང་བ་གསུང་མཁན་འདི་རྟེན་འབྲེལ་ཡིན་ཙང་ཨ་ནི་ཟབ་མོ་རེད་གསུངས་རེད། སྣང་བ་ཡིན་ཙང་ཟབ་མོ་རེད། སྣང་སྟོང་སྣང་བ་ཡིན་ཙང་སྟོང་པ་རེད། རེད་བ། ཨ་ནི་སྟོང་པ་ཡིན་ཙང་སྣང་བ་རེད་ལ། ད་མདོར་ན་རྟེན་འབྲེལ་ཡིན་ཙང་སྟོང་པ་རེད། སྟོང་པ་ཡིན་ཙང་རྟེན་འབྲེལ་རེད་གསུང་གི་རེད། ད་དེ་འདྲ་བའི་ད་རྟེན་འབྲེལ། རྟེན་འབྱུང་སྟོང་པ་དང་སྟོང་པ་རྟེན་འབྱུང་གི་དོན་ལ། ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ། ཆོས་ཀྱི་རྣམ་གྲངས་གསུང་ཡས་རེད་ད། ང་རང་ཚོ་ད་གཟུགས་ནས་རྣམ་མཁྱེན་གྱི་བར་དུ་ཚང་མ་བཞག་ཆོག་གི་རེད་བ། ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ། ཆོས་མང་པོ་ལ་ད་མདོར་ན་ཆོས་ཐམས་ཅད་ཨ་ནི་སྟོང་པ་རྟེན་འབྱུང་དང་སྟོང་པ་རྟེན་འབྱུང་སྟོང་པའི་དོན་ལ་མཉམ་པར་བཞག་དང་བཞག་བཞིན་པའི་སོ་སོ་གི་སེམས་དེ་ཉིད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་དེ་ཉིད་ཨ་ནི་རྟེན་འབྱུང་སྟོང་པ་དང་སྟོང་པ་རྟེན་འབྱུང་གི་དོན་ལ་མཉམ་པར་བཞག་བཞིན་པའི་དེ་འདྲ་བའི་ད་མཉམ་པར་ཞུགས་པ་རེད་གསུངས་རེད། ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། འོ་དེ་རེད་ད། འོ་འདི་ད་ང་རང་ཚོ་ད་གིན་གང་དེ་གླེང་གཞི་བྱས་རེད་བ། དེ་ནས་འདི་གླེང་གཞི་དེ་ལ་ཐུན་མོང་བའི་གླེང་གཞི་དང་ཐུན་མོང་མ་ཡིན་པའི་གླེང་གཞི། གང་དེ་ཐུན་མོང་བའི་གླེང་གཞི་བྱས། འདི་གི་ད་གིན་ཐོས་པ་དུས་གཅིག་ན། ཨ་ནི་དུས་གཅིག་ན་བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོ་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དེ་ལ་ཞུ་ཡས་དེ་ཐུན་མོང་བའི་གླེང་གཞི་བྱས། ད་ཐུན་མོང་མ་ཡིན་པའི་གླེང་གཞི་གསུང་ཡས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཤེས་རབ་སྙིང་པོ་བྱུང་ལུགས་བྱུང་སྟངས་དེ་ག་འདྲ་རེད་ཟེར་ན། འོ་སངས་རྒྱས་བཅོམ་ལྡན་འདས་དོན་དམ་པའི་བདེན་པ་དང་ཀུན་རྫོབ་པའི་བདེན་པ་ལ་མཉམ་པར་བཞག་བཞིན་པའི་ངང་ནས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པ་དེའི་ཚེ་ན་འདི་འདྲ་ཞིག་བྱུང་བ་རེད་གསུངས་རེད་བ། དེ་ཐུན་མོང་མ་ཡིན་པའི་གླེང་གཞི་བྱས། རེད་བ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཆོས་ཀྱི་རྣམ་གྲངས་ལབ་ན་ཆོས་ཐམས་ཅད་གསུངས་རེད། ཆོས་ཀྱི་རྣམ་གྲངས་ལབ་ན་ཆོས་ད་ང་ཚོ་ཆོས་སྒྲུབ་པའི་གི་ཆོས་དེ་བསམ་བློ་མེད་པ་དེ་མེད་པ་ཅིག་དྷརྨ་ལབ་མཁན་དེ་རང་གི་ངོ་བོ་འཛིན་པ་ཆོས་ཀྱི་མཚན་ཉིད་གསུང་ཡས་དེ་མཐོང་ཚད་ཆ་ཚང་གི་སྟེང་དུ་ཨ་ནི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པ་རེད་གསུངས་རེད། ཆོས་ཀྱི་རྣམ་གྲངས་ཆོས་ཐམས་ཅད་མདོར་ན་ཆོས་ཐམས་ཅད་ལ་ཨ་ནི་རྣམ་གྲངས་རེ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 ་ལ་ད་སྟོང་པ་ཉིད་ལ་སྙོམས་པར་ཞུགས་པ་རེད་གསུངས་རེད། ཤི་ལ་འདི་ག་ཚོད་ལས་དུ་ཅིག་སྲིད་དང་། བཞག་ཅིག་སྙོམས་པར་ཞུགས་སོ། ད་ཡང་ཟེར་ཡས་འདི་ཡང་དེ་འདྲའི་དུས་ཚོད་འདི་ལ་དེའི་ཚེ་ཨ་ནི་དེ་འདྲ་བའི་བཅོམ་ལྡན་འདས་ཨ་ནི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་མཉམ་པར་བཞག་བཞིན་པའི་སྐབས་ལ་ག་རེ་བྱས་པ་རེད། ཡང་གསུང་ཡས་འདི་ཡང་བསྐྱར་ག་རེ་བྱས་པ་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རེད་བ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་རེད་བ། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ལྟའོ་ཞུ་ཡས་རེད་ད། དེའི་ཚེ་ཨ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་སུ་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་རྒྱལ་ཀུན་སྙིང་རྗེ་ཡི་རང་གཟུགས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ག་རེ་བྱས་པ་རེད་ཟེར་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རེད་བ། གསུང་ཡས་དེ་ཨ་ནི་ཤེས་རབ་ང་ཚོ་ཤེས་རབ་ཀྱི་ཕར་ཕྱིན་ཞུ་ཡས་ཡོད་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གིས་ག་རེ་བྱས་རེད་ཞུས་པ་ཡིན་ན། ཟབ་མོའི་སྤྱོད་པ་ཉིད་ལ་གསུང་ཡས་དེ་རེད་བ། ད་ནི་རྒྱལ་ཀུན་སྙིང་རྗེ་ཡི་རང་གཟུགས་འཕགས་པ་སྤྱན་རས་གཟིགས་ཀྱིས་ཨ་ནི་ང་རང་ཚོ་སྟོང་པ་ཉིད་ཀྱི་དོན་ལ་ཨ་ནི་ལོངས་སྤྱོད་བསྡད་ཀྱི་རེད། སྟོང་པ་ཉིད་དོན་ལ་ལོངས་སྤྱོད་པ་རེད་ཞུ་གསུང་གི་ཡོད་རེད་ད། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་གིས་ག་རེ་ཟེར་ན། ཟབ་མོའི་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་། ཟབ་མོའི་སྤྱོད་པ་གསུང་ཡས་འདི་ཟབ་མོ་ལབ་ཡས་འདི་སྟོང་པ་ཉིད་ཀྱི་དོན་དེ་ལ་ལོངས་སྤྱོད་པ་རེད་གསུང་ཡས་འདི་སྟོང་པ་ཉིད་ཀྱི་དོན་རྟོགས་པ་རེད་གསུངས་ར། ཟབ་མོའི་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་། ཟབ་མོའི་སྤྱོད་པ་ཉིད་ལ་རྣམ་པར་ལྟ་བ་ཙམ་དུ་མ་ཟད། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ལྟའོ་གསུངས་རེད་བ། རེད་བ། ཕུང་པོ་ལྔ་པོ་དེ་དག་ལ་ཡང་གསུངས། ཕུང་པོ་ལྔ་འདི་ག་རེ། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་ཤེས་ཀྱི་ཕུང་པོ། དེ་ཡང་ཨ་ནི་རང་བཞིན་གྱིས་ག་རེ་ཞུ་བ་རེད། རང་བཞིན་གྱིས་གྲུབ་པས་སྟོང་པ་རྟོགས་པ་རེད་གསུངས་རེད། མཁྱེན་སོང་ངས། ཕུང་པོ་ལྔ་པོ་དེ་དག་ལ་ཡང་གསུང་ཡས་རེད། སྤྱི་ཡོངས་ཀྱི་ད་འཕགས་པ་སྤྱན་རས་གཟིགས་དབང་ཕྱུག་འདི་གིས་ཅིག་ག་རེ་ཞུ་བ་རེད། ད་སྟོང་པ་ཉིད་རྟོགས་པ་ཙམ་དུ་མ་ཟད། དེ་འདྲ་བའི་སྟོང་པ་དེ་ཡང་སྟོང་པ་ཉིད་རྟོགས་པ་ཙམ་དུ་མ་ཟད། ཕུང་པོ་ལྔ་པོའི་སྟེང་དུ་ང་ཚོ་གཟུགས་ཀྱི་ཕུང་པོ་པ་ཕུང་པོ་ལྔ་པོ་ཕྱི་ལོགས་ལ་བསམ་བློ་མ་བཏང་བྱས། ང་རང་ཚོ་གི་ད་ལུས་པོ་གི་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་ཤེས་ཀྱི་ཕུང་པོ། དེ་ཡང་རང་བཞིན་གྱིས་བསྡད་འདུག་སོང་བ་འདི་ཏོག་ཙམ་གོ་བ་ལེན་ཐུབ་ན་ཡག་པོ་ཡོད་རེད་དེ། ཕུང་པོ་ལྔ་པོ་དེ་དག་ལ་ཡང་གསུང་ཡས་འདི། ཡང་གསུང་ཡས་འདི་ཨ་ནི་གང་འདི་གི་དགོངས་པ་བཞེས་རེད། སྤྱིར་ཕྱི་གི་ཆོས་ཨ་ནི་རང་བཞིན་གྱིས་སྟོང་པ་རྟོགས་པ་མ་ཟད། ནང་གི་ད་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་ཤེས་ཀྱི་ཕུང་པོ་དེ་ཡང་རང་བཞིན་གྱིས་མེད་པ་རྟོགས་པ་རེད་གསུངས་རེད་དེ། རང་བཞིན་གྱིས་དེ་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་གསུངས་འདུག་བ། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས་གསུང་ཡས་འདི་རང་བཞིན་གྱིས་སྟོང་པ་རེད་ཚོ། ད་ག་ད་རང་གི་ངོས་ནས་གྲུབ་པས་སྟོང་པ་ཡིན་ཙང་འདི་རེད། ཁོ་གིས་འབུད་རྒྱག་བཏང་པ་རེད་ལབ་ཡས་ཞིག་མེད། དགག་བྱ་ག་རེ་བཀག་པ་རེད། རང་བཞིན་གྱིས་གྲུབ་པ་འདི་བཀག་པ་ལ་བརྟེན་ནས་རང་བཞིན་གྱིས་སྟོང་པ་རེད། རང་བཞིན་གྱིས་མེད་པ་རེད་ཟེར་ནས་ཧ་གོ་བའི་དོན་དག་ལ་དེ་རང་བཞིན་གྱིས་གསུངས། འདིར་ས་མ་སྦྱར་ན་ཡང་གོ་རྒྱུ་ཞེ་དྲག་ཡོད་མ་རེད། རང་བཞིན་ཁོ་རང་སྟོང་པ་ཡིན་པའི་སྐད་ཆ་ཆགས་འགྲོ་གི་རེད། དེ་འདྲ་མེད་པ་བྱས། དགག་བྱ་བཀག་པ་ལ་བརྟེན་ནས་ཨ་ནི་ང་ཚོ་སྟོང་པ་ཉིད་མེད་ག་ཡོང་དགོས་པ་ཡིན་ཙང་། ཨ་ནི་ང་ཚོ་ས་སྦྱར་བ་དེ་རང་བཞིན་གྱིས་གསུང་ཡས་དེ་ག་ཡ་བཏགས་གྱ་གི་གུ་བྱེ་བྲག་བྱེད་པ་སྟོན་དགོས་རེད། ས་མེད་པ་བྱས་རང་བཞིན་གྱིས་སྟོང་པ་རྣམ་པར་ལྟའོ་གསུངས་པ་ཡིན་པ་ཡིན་ན། ཨ་ནི་རང་བཞིན་ཁོ་རང་སྟོང་པ་ཉིད་ཡིན་པའི་གོ་བ་སོ་རེ་སླེབས་ཡོང་གི་རེད། རང་བཞིན་ཁོ་རང་སྟོང་པ་ཉིད་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་སྟོང་པ་ཉིད་རྟོགས་ཡའི་དོན་དག་ལ་འབད་རྩོལ་བྱེད་མི་དགོས་སོ་རེ་ཆགས་རེད། ཁོ་རང་བཞིན་སྟོང་པ་རེད་ཟེར་ནས། བྱས་ཙང་ནི་ཆོས་ཐམས་ཅད་བདེན་པར་མེད་པ་རེད་ཟེར་ལབ་ཆོག་གི་རེད་དེ། ཆོས་ཐམས་ཅད་བདེན་པར་མེད་པ་ཞུ་ཡས་དང་ཆོས་ཐམས་ཅད་རང་བཞིན་གྱིས་མེད་པ་ཞུ་ཡས་དེ་དགག་བྱ་བཀག་པ་ལ་བརྟེན་ནས་བསྒྲུབ་བྱ་སྒྲུབ་དགོས་པ་ཡིན་ཙང་། དགག་བྱ་ག་རེ་བཀག་པ་ཞུ་བ་ན། རང་བཞིན་གྱིས་གྲུབ་པ་དེ་ཕར་བཀག་ནས་རང་བཞིན་གྱིས་གྲུབ་པས་སྟོང་པ་རྟོགས་པ་རེད་གསུང་ཡས་དེ་ཡིན་ཙང་། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ལྟའོ། འོ་འདི་འདྲ་ཞིག་རེད། ད་དེ་ནས་འདི་འདྲའི་བཟོ་འདྲ་བཞག་གི་ཡིན། དུས་ཚོད་ཏོག་ཙམ་མི་འདུག་ཡང་དུས་ཚོད་མང་པོ་མང་པོ་འགྲོ་ན་ཏག་ཏག་སུ་མི་འདུག་ངེས་རེད་བ། འདི་རྗེས་ལ་ནི་གཞི་ནས་ཕར་ཤེས་རབ་འཕགས་པ་ད་ལྟ་ག་རེ་ཞུ་དགོས་རེད་ད། ཤཱ་རིའི་བུ། ཤཱ་རིའི་བུ་དགོངས་དག་ཀུན་དགའ་བོ་མ་རེད། ཤཱ་རིའི་བུ་རེད། ད་ཡིན་ནའི་ཀུན་དགའ་བོ་ཞུས་བསྡད་རེད། དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུས་ད་འཕགས་པ་སྤྱན་སངས་རྒྱས་བཅོམ་ལྡན་འདས་མཉམ་པར་བཞག་དང་བཞག་བཞིན་པའི་ངང་ལ་ཡང་བྱང་ཆུབ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དེ་ཡང་ཆོས་ཐམས་ཅད་དང་ཕུང་པོ་ལྔ་པོ་དེ་དག་ལ་རང་བཞིན་གྱིས་སྟོང་པར་རྣམ་པར་ལྟ་བཞག་འོ་འདི་འདྲ་བྱུང་ཡོང་དུས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་འཕགས་པ་ཤཱ་རིའི་བུ་ལ་ ཨ་ནི་ཡི་གེ་ཐུགས་ཏིང་ངེ་འཛིན་གྱི་སྒོ་ནས་ཐུགས་ཀྱི་སྒོ་ནས་བྱིན་གྱིས་བརླབས་པ་ལ་བརྟེན་ནས་སངས་རྒྱས་འཕགས་པ་ཤཱ་རིའི་བུ་གིས་ཨ་ནི་འཕགས་པ་ད་ལྟ་སྤྱན་རས་གཟིགས་དབང་ཕྱུག་ལ་དྲི་བ་དྲིས་ལན་བྱས་པ། འདི་འདྲས་བྱས་ན་འདི་འདྲས་རེད་པས། ཨ་ནི་ཁྱེད་རང་འདི་འདྲས་འདི་ནས་ཕར་ཐེག་པ་ཆེན་པོའི་དེ་འདི་འདྲས་འདི་འདྲས་གནང་གི་འདུག་ནས་ག་འདྲས་རེད་ཟེར་ནས་ཕར་དྲི་བ་དྲིས་ལན་ཞུ། ཨ་ནི་དོགས་པ་ཟ་བ་དེ་ཉིད་སངས་རྒྱས་བཅོམ་ལྡན་འདས་རང་གིས་དངོས་སུ་ད་ག་རེ་ཞུ་དགོས་རེད། ད་གསུང་གླེང་བསྐྱོན་པ་རེད་བ། སངས་རྒྱས་བཅོམ་ལྡན་འདས་དཔང་པོའི་ཚུལ་དུ་བཞུགས་མེད་འགྲོ། འདི་འདྲས་ཅིག་ཡིན་ས་རེད་བ། སངས་རྒྱས་བཅོམ་ལྡན་འདས་དཔང་པོའི་ཚུལ་དུ་བཞུགས། ཨ་ནི་ཤཱ་རིའི་བུ་ལ་ཐུགས་ཀྱི་སྒོ་ནས་བྱིན་གྱིས་བརླབས། ཨ་ནི་ཤཱ་རིའི་བུ་གིས་འཕགས་པ་སྤྱན་རས་གཟིགས་ལ་དྲི་བ་གནང་། འོ་འདི་འདྲས་བྱས་ནས་ཨ་ནི་ཤེས་རབ་སྙིང་པོ་ཅིག་ཆ་ཚང་ཡོངས་རྫོགས་འདི་འདྲས་གྲུབ་པ་ཡིན་ཙང་ཨ་ནི་ང་རང་ཚོ་ཤེས་རབ་སྙིང་པོ་དེ་ལ་ཐུགས་ཏིང་ངེ་འཛིན་གྱི་སྒོ་ནས་བྱིན་གྱིས་བརླབས་པའི་བཀའ་གསུང་གི་རེད། རྗེས་སུ་གནང་བའི་བཀའ་ཡང་གསུང་གི་རེད། མཁྱེན་སོང་ངས། འོ་འདི་ཅིག་དགོངས་པ་བཞེས་རོགས་གནང་། དེ་རིང་ད་ག་བཞག་གི་ཡིན། དེ་རིང་གནམ་གཤིས་ཚ་བ་འདུག་ཡང་དེ་ལས་ཀ་དེ་འདུག་དེ་འདྲས་སོང་ཙང་ཨ་ནི་གནང་བཞེས་སོང་ཡང་ང་རང་ཚོ་དུས་ཚོད་ཡོད་དུས་ཨ་ནི་གཞི་ནས་དེ་ནས་མར་གཙོ་བོ་དེ་དེ་ནས་མར་ཡོང་ལོང་ཡོད་ད་དྲི་བ་དྲིས་ལན་གྱི་སྒོ་ནས་ད་ཤེས་རབ་སྙིང་པོ་སྒྲུབ་སྟངས་དེ་འོ་དེ་འདྲས་ཞིག་གསུང་དགོས་རེད། ཨ་ནི་འདི་རྗེས་ལ་ཞུ་ཆོག་པ་བྱེད་ཟེར་ནས་ཞུ་ཡ་ཡིན། འོ་དེ་འདྲས་ཅིག་ཐུགས་རྗེ་གནང་།